རེད། ད་ཁ་སང་སྤྱིར་བཏང་ང་རང་ཚོ་གི་ཁ་སང་འདི་ལ་དམིགས་བསལ་གི་དེ་ནས། ང་རེད། ད་འདི་སྤྱིར་བཏང་བྱས་ན་དེ་མཚན་དེ་མ་ཅིག་དོན་དག་ཅིག་འགྲོ་དགོས་ཟེར་ག་འདྲ་ཅིག་རེད་ཤག་ཁ་སང་དེ་ལག་ལེན་འདྲ་རེད་ཟེར་ཏེ། ད་གང་ལྟར་འདི་ལ་མིང་དེ་རིང་པོ་ཅིག་ཡོད་རེད་དེ། མདོར་ཚུར་བསྡུས་པ་ཡིན་ན་དེ་ནི་རྗེ་བཙུན་མཆོག་ཏུ་གྱུར་པའི་ངལ་གསོ་ཟེར་རྒྱུ་ད་འདི་རེད་ཤག་དེ་ནས་རྗེ་བཙུན་མཆོག་ཏུ་གྱུར་པའི་ངལ་གསོ་ཟེར་ཡོང་དུས། ད་འདི་ལ་སྤྱིར་བཏང་གི་འགྲེལ་བཤད་རྒྱག་སྟངས་མང་པོ་ཅིག་ཡོད་རྒྱུ་རེད། ཡིན་ན་ཡང་ཚུར་བསྡུས་པ་ཡིན་ན། རྗེ་བཙུན་མཆོག་ཏུ་གྱུར་པའི་ངལ་གསོ་ཟེར་ཡོང་དུས། དེ་ནས་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་འཁོར་ལོ་རིམ་པ་གསུམ་བསྐོར། དེ་ནས་འཁོར་ལོ་རིམ་པ་གསུམ་གྱི་ཆོས་འཁོར་དེ་གི་ནང་ལོགས་ནས་ད་གཙོ་བོ་འདྲ་སྙིང་པོ་འདྲ་དེ་དེ་ནས་ད་བཀའ་བར་པ། དེའི་ནང་ནས་ཀྱང་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བྱས། དེ་ལ་དེ་ནས་ད་ཀླུ་སྒྲུབ་ཀྱི་དངོས་བསྟན་བཤད་སྟངས་དང་ནི། དེ་ནས་བྱམས་པ་གི་ཤུགས་བསྟན་སྟོང་ཉིད་དང་སྦས་དོན་འབྲེལ་ནས། དེ་བསྟན་བཅོས་མངོན་རྟོགས་རྒྱན་བརྩམས། མི་རེད་བ། ད་དེའི་གོང་དེ་ནས་ཡང་ཡར་ཞུས་སོང་བ་ཡིན་ན། འཕགས་པ་ཐོགས་མེད་ཀྱིས་དེ་ནས་ད་རྒྱ་གར་ཤར་ནུབ་ཀྱི་མཁས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན། དེ་ནས་རྩ་བའི་ཆ་ནས་དེ་ཤེས་བྱ་རིག་པའི་གནས་ལྔ་ལ་ཆགས་ཐོགས་མེད་པའི་མཁས་པ་ཆེན་པོ་ཆགས་པ་ཡིན་ན་ཡང་། དེ་ནས་འདི་ད་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེའི་ནང་ནས་ཀྱང་དེ་ནས་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ད་དངོས་བསྟན་དེ་ཀླུ་སྒྲུབ་ཀྱིས་གསལ་པོ་བྱས་ནས་བཤད་བཞག་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་དེ་ནས་མི་འོ་རྒྱུ་རྒྱ་ཆེན་པོ་མེད་པ་རེད། དེ་ནས་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཤུགས་བསྟན་སྟོང་ཉིད་དང་ནི། ལྷག་པར་དུ་དེ་ནས་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་གྱི་སྐོར་དེ། དེ་ནས་བདག་ཅག་གི་སྟོན་པ་གིས་གསུངས་བཞག་པ་རེད། དེ་ནས་དེའི་རྗེས་སུ་རྗེས་འཇུག་མཁས་པ་གིས་གསལ་པོ་བྱས་ནས་མ་བཤད་པ་ཡིན་དུས། དེའི་ཐོག་ནས་དེ་ནས་ད་དོན་དག་གོ་དཀའ་ལས་ཁག་པོ་ཞེ་ཅིག་ཆགས་ནས། དེ་ནས་རྒྱལ་བ་བྱམས་པ་བསྒྲུབས། རྒྱལ་བ་བྱམས་པ་བསྒྲུབས་ཏེ་འགྲུབ་ནས་དེ་ནས་དགའ་ལྡན་ལ་ཕེབས་ཏེ། དེ་ནས་ད་ལྷ་ཡི་གྲོགས་གཅིག་དང་མི་ལོ་50་གི་ཡུན་ལ་དེ་ནས་རྒྱལ་ཚབ་བྱམས་མགོན་དགེ་བའི་བཤེས་གཉེན་དུ་བསྟེན་ཏེ། དེ་ནས་བཀའ་བར་པ་གི་སྦས་དོན་གྱི་སྐོར་ལ་དེ་ནས་འདྲི་གཏུག་གནང་། དེ་ནས་བཀའ་བར་པའི་གི་སྦས་དོན་གྱི་དགོངས་པ་བཀྲལ་སྟངས་ཀྱི་ཐོག་ལ། དེ་ནས་མན་ངག་རྒྱ་ཆེན་པོ་ཅིག་གནང་། དེ་ཚོ་ཐམས་ཅད་ཚུར་བསྡུས་བསྡུས་བྱས་ཏེ་ནི་དེ་ནས་ད་བཀའ་བར་པ་གི་དགོངས་པ་ཚང་མ་དེ་ཚུར་རུག་རུག་བྱས་བྱས་ནས། དེ་ནས་དངོས་པོ་བརྒྱད་དང་དོན་70་གི་ནང་ལོགས་ལ་བསྡུས་ཏེ་ནི། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་རེད་བ། ཚིགས་བཅད་དུ་བསྡེབས་ཏེ་ནི་དེ་བསྟན་བཅོས་མངོན་རྟོགས་རྒྱན་བརྩམས་པ་རེད་བས། ད་ཁ་སང་སྤྱིར་བཏང་ཅིག་ཞུས་པ་རེད་བ། ད་དེ་འདྲའི་ཅིག་བརྩམས་ནས་དེ་ནས་ཐོགས་མེད་ཀྱིས་འཇིག་རྟེན་མི་ཡུལ་དུ་ད་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་དགོངས་པ་བདེ་བླག་ཏུ་རྟོགས་ཐུབ་པའི་མན་ངག་དེ་ནས་མངོན་རྟོགས་རྒྱན་ཟེར་གྱི་འདུག་དེ་ནས་འཇིག་རྟེན་མི་ཡུལ་ལ་གདན་དྲངས་ཡོང་བ་རེད། དེ་ནས་འཇིག་རྟེན་མི་ཡུལ་ལ་གདན་དྲངས་དུས་ད་སྐབས་དེ་དུས་ལ་དེ་ནས་ཐོགས་མེད་སྐུ་མཆེད་ལ་སོགས་པ་བཞུགས་འདུག་དུས། འདི་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་གྱི་དགོངས་པ་དེ་ཚོ་ཐམས་ཅད། དེ་ནས་ནམ་ལངས་པའི་ཐོག་ལ་ཉི་མ་ཤར་བ་ནང་བཞིན་གྱི་ཧ་ཅང་གི་གསལ་རྒྱས་རྫོགས་གསུམ་གྱི་བསྟན་པ་དར་པོ་ཞེ་པོ་ཅིག་ཆགས་པ་རེད། ཆགས་པ་རེད། དེ་ནས་རྗེས་ནས་ག་ལེ་མར་འགྲོ་ཡོང་དུས་རེད་བ། ཡང་མཁས་པ་སྔ་མ་ཐམས་ཅད་རིམ་གྱིས་རིམ་གྱིས་ཟེར་ཁ་འདྲ་ཅིག་ཕར་སོང་ཚར། དེ་འདྲ་ཅིག་རེད་ཡོང་དུས། དེ་ནས་ད་རྩོད་མེད་ཡོངས་གྲགས་ཟེར་ན་ཡང་འདྲ་འདྲ། མདོར་ན་ཁུངས་ཐུབ་དང་ཆ་འཇོག་བྱེད་འདུག་ས་དེ་ཚོ་ཐམས་ཅད། དེ་ནས་རྗེས་སུ་ད་ལྟ་འདི་རིམ་གྱིས་རིམ་གྱིས་ཟེར་ཁ་འདྲ་ཅིག་ཕར་ཟད་ནས་དེ་ནས་མེད་འགྲོ་དུས། རེད་བ། ད་ལྟ་འདི། དེ་ནས་ཡང་ འདི་བཀའ་བར་པ་གི་སྦས་དོན་གྱི་དགོངས་པ་དེ་ལ་འགྲེལ་སྟངས་འདྲ་མི་འདྲ་ཅིག་ཆགས་ནས་རེད་བ། བཀའ་བར་པ་གི་དགོངས་པ་གི་འགྲེལ་སྟངས་རེད་བ། ད་བཀའ་བར་པ་སྦས་དོན་གྱི་དགོངས་པ་ཟེར་དགོས་རེད་བ། བཀའ་བར་པའི་སྦས་དོན་གྱི་དགོངས་པ་འགྲེལ་སྟངས་དེ་ལ་ཁ་ཤས་ཀྱིས་ཟེར་བ་ཡིན་ན། རེད་བ། ད་བཀའ་བར་པའི་སྦས་དོན་གྱི་དགོངས་པ་ཟེར་ན་འདྲ། མདོར་ན་བཀའ་བར་པའི་སྦས་དོན་གྱི་དགོངས་པ་དེ་ཚིགས་བཅད་དུ་བསྡེབས་པའི་སྒོ་ནས་ཚུར་རུག་རུག་བཟོ་བཞག་རྒྱུ་དེ་བསྟན་བཅོས་མངོན་རྟོགས་རྒྱན་ཆགས་བསྡད་ཡོད་རེད་བ། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོངས་པ་འགྲེལ་སྟངས་དེ་ལ་འདྲ་མི་འདྲ་དགུ་18་ཆགས་པ་རེད། ཁ་ཤས་ཀྱིས་ཟེར་བ་ཡིན་ན་ནི། དེ་ནི་སེམས་ཙམ་པ་གི་གཞུང་ཅིག་རེད་བཞིན་འདུག་ཨ་ནི་གྲུབ་མཐའ་སྨྲ་བ་བཞི་ནང་ལོགས་ནས་སེམས་ཙམ་པ་གི་གྲས་ལ་མར་བཞག་ནས་དགོངས་པ་འགྲེལ་གྱི་གཅིག་དང་། ཡང་ཁ་ཤས་ཀྱིས་སེམས་ཙམ་པ་དེ་རེད་མི་འདུག་དབུ་མ་པའི་གཞུང་རེད་བཞག་ཟེར། ཡིན་ན་ཡང་དེ་ནི་དབུ་མ་པའི་གཞུང་ནང་ལོགས་ནས། དེ་ནི་དབུ་མ་ལ་ཐལ་འགྱུར་དང་རང་རྒྱུད་གཉིས་སུ་གྲངས་ངེས་ཀྱི་རེད་ཟེར། དེ་ནང་ལོགས་ནས་ཐལ་འགྱུར་བ་ལ་སླེབས་མི་འདུག་ཟེར། འདི་གི་དེ་ནི་ཉན་ཐོས་ཀྱི་ཆོས་ཀྱི་བདག་མེད་མ་རྟོགས་པ་ལ་སོགས་པ་དང་། ད་དེ་དང་དེ་བཞིན་དུ་དེ་ནི་བཤད་སྟངས་མང་པོ་ཅིག་གི་ཐོག་ནས་དབུ་མ་ཐལ་འགྱུར་བ་ལ་ཡར་སླེབས་ཐུབ་མི་འདུག་འདི་དེ་ནི་ག་རེ་རེད་འདུག་ཟེར་ན། དབུ་མ་རང་རྒྱུད་པའི་གཞུང་རེད་ཡ་ཟེར་ནས་བཤད་སྟངས་དེ་འདྲ་སླེབས་པ་རེད། ད་དེ་དང་དེ་ལ་སོགས་པ་གི་དེ་ནས་ལྟ་བ་གི་ཐོག་ནས་བཤད་སྟངས་འདྲ་མི་འདྲ་རེད་བ། དེ་ནས་ཅིག་སྒོམ་པ་གི་ཐོག་ནས་བཤད་སྟངས་འདྲ་མི་འདྲ། དེ་འདྲའི་གི་ས་ལམ་གི་རྣམ་གཞག་གི་ཐོག་ནས་བཤད་སྟངས་འདྲ་མི་འདྲ་ཞེ་པོ་ཅིག་སླེབས་ནི་རེད། ད་དབུས་གཙང་ཁ་ལ་མར་སོང་ན་འདི་ནི་གར་ས་ཟི་ལིང་གི་ལིང་འདྲ་ཆགས་ནི་རེད། ད་ཞེ་པོ་ཅིག་གར་ས་དེ་འདྲ་ཅིག་འཁྲུག་པོ་འདྲ་ཟེར་ན་འདྲ། གང་ལྟར་ཅིག་ད་བཤད་སྟངས་དེ་དེ་ནས་ད་ག་རེ་ལ་ཁུངས་གཏུགས་དགོས་ཡོད། དེ་ནས་འགྲེལ་བ་ག་རེ་ལ་ཆ་བཞག་དགོས་ཡོད་མི་ཤེས་པ་འདྲ་ཅིག་ད་དེ་འདྲའི་བཤད་སྟངས་མང་པོ་ཞེ་པོ་ཅིག་ཆགས་སོང་བ་རེད། དེ་ནས་བཤད་སྟངས་མང་པོ་ཞེ་པོ་ཅིག་ཆགས་འགྲོ་དུས་དེ་ནས་ད་རེད་བ། བཤད་སྟངས་མང་པོ་ཞེ་པོ་ཅིག་ཆགས་འགྲོ་དུས་དེ་ནས་ཀུན་མཁྱེན་བླ་མ་མི་བསྐྱོད་རྡོ་རྗེ་འཇིག་རྟེན་དུ་སོང་ནས། དེ་ནས་ད་འདི་བསྟན་བཅོས་རྗེ་བཙུན་ངལ་གསོ་འདི་མཛད་ནས་དེ་ནས་རྒྱལ་བ་ཟུང་པ་གི་དགོངས་པ་དེ་གསལ་པོ་གསལ་རྐྱང་། དེ་མ་ཚད་ཀྱི་དེ་ནས་འཕགས་པ་ཐོགས་མེད་རེད་བ་ད། ད་ལྟ་འདི་ཐོགས་མེད་དང་དབྱིག་གཉེན་དེ་ཚོ་གི་དགོངས་པ་གསལ་པོ་གསལ་རྐྱང་ཅིག་ད་ག་རེ་ཡོད་པ་ཡིན་ན་ཨ་ནི་ད་ག་ནང་བཞིན་ཅིག་མར་བཤད་བཞག་པ་ཡིན་དུས། དེ་ནས་ད་རྗེ་བཙུན། སྐབས་འདི་ལ་དེ་ནི་རྗེ་བཙུན་ཟེར་འདུག་རྒྱུ་དེ་རྗེ་བཙུན་ཟུང་པ་མགོན་པོ་ཟེར་ནས་ད་རྗེ་བཙུན་ཟུང་པ་མགོན་པོ་ངལ་གསོ་ཐོབ་པ་རེད། འོ་ད་གང་ལྟར་ད་དེ་འདྲའི་ཅིག་གི་ཐོག་ནས་ད་འདི་མཚན་དོན་ཟེར་ན་འདྲ་རེད་བ། ད་སྤྱིར་བཏང་གི་འདི་ལ་རྒྱས་པོ་ཅིག་འདུག་དེ་ནི་ད་དེ་འདྲ་ཅིག་གི་ཐོག་ནས་འགྲེལ་ན་འགྲིག་གི་ཡོད་ས་རེད་བསམ་སོང་འདྲ་ཅིག་དེ་འདྲ་རེད། དེ་ནས་དེ་བྱས་རེད་བ། ད་དེ་བྱས་དེ་ནས་ད་ཁ་སང་ལྟ་བ་ནས་དེ་ནས་ད་ག་འདྲ་བཤད་པ་རེད་ཟེར་དུས། དེ་ནས་རྗེ་བཙུན་ངལ་གསོ་གི་དེ་ནས་མཆོད་བརྗོད་ཀྱི་གཞུང་། རྗེ་བཙུན་ངལ་གསོའི་རྩོམ་པར་དམ་བཅའ་གི་གཞུང་། དེ་གཉིས། དེ་ནས་དེ་བཞིན་དུ་དེ་ནས་རྗེ་བཙུན་ངལ་གསོ་གི་དེ་ནས་མཆོད་པར་བརྗོད་ཚུལ། རེད་བ། རྗེ་བཙུན་ངལ་གསོ་གི་རྩོམ་པར་དམ་བཅའ་དེ་དགོས་པ་ག་རེ་ཆེད་དུ་བྱས་པ་རེད་ཟེར་ཡག་གི་ད་དེ་འདྲའི་སྐད་ཆ་ཁ་སང་གོང་དེ་ནས་འགྲོ་ཚར་བ་རེད། དེ་ནས་དེའི་རྗེས་དེ་ནས་ད་ཤིང་རྟའི་སྲོལ་འབྱེད་ཕྱིན་པ་རེད། ད་ཤིང་རྟའི་སྲོལ་འབྱེད་དེ་ལ་དེ་ནས་ད་ལྟ་འདི་ཤིང་རྟའི་སྲོལ་འབྱེད་དེ་ལ་དེ་ནས་ཀླུ་སྒྲུབ་དང་ཐོགས་མེད་གཉིས། དེ་ནས་དེའི་སྲིད་པའི་ཤིང་རྟའི་སྲོལ་དེ་ལ་ད་ཅིག་ཚུར་བསྡུས་པ་ཡིན་ན། དེ་ནས་དངོས་གཉིས་མེད་པ་སྨྲ་བའི་སྲོལ་ཟེར་གྱི་གཅིག་དང་། དེ་ནས་རྣམ་པར་རིག་པ་སྨྲ་བའི་སྲོལ་ཟེར་གྱི་རེད་གི་སྲོལ་གཉིས། དེ་ནས་ཕར་རྒྱས་སོང་བ་ཡིན་ན། དེ་ནས་ད་ལྟ་གཟུང་འཛིན་གཉིས་བྲལ་གྱི་རྣམ་ཤེས་བདེན་གྲུབ་ཏུ་སྨྲ་བའི་སྲོལ་ཟེར་གྱི་གཅིག་དང་། གཟུང་འཛིན་གཉིས་བྲལ་གྱི་ཡེ་ཤེས་བདེན་གྲུབ་ཏུ་སྨྲ་བའི་སྲོལ་ཟེར་གྱི་རེད་གི། ད་ཤིང་རྟའི་སྲོལ་འབྱེད་གཉིས་ལ་སྲོལ་རྣམ་པ་གསུམ་སླེབས་པ་རེད། སྲོལ་རྣམ་པ་གསུམ་སླེབས་དུས་ཀླུ་སྒྲུབ་ཀྱི་དེ་ནས་སྲོལ་གཅིག་ཟེར་བ་རེད། ཐོགས་མེད་ཀྱི་སྲོལ་གཉིས་ཟེར་བ་རེད། དེ་ཡིན་དུས་ད་ང་རང་ཚོ་གི་འདི་ཁ་ཐོག་ནས་གང་འདྲ་ཅིག་ཧ་གོ་གི་འདུག་ཟེར་ན། སྤྱིར་བཏང་གི་ད་ཁ་སང་གོང་དེ་ནས་འདིའི་སྐོར་གྱི་གནད་འགག་ཟེར་ན་ཡང་འདྲ། འདིའི་སྐོར་གྱི་དེ་ནས་བཤད་ཚུལ་མ་འདྲ་བ་དེ་ཚོ་ཁ་སང་གོང་དེ་ནས་ཅིག་ཞུས་པ་རེད། ད་ཡིན་ན་ཡང་ང་རང་ཚོ་ད་ལྟ་ཡིག་ཆ་དགོངས་པ་ལེན་མཁན་ཁ་ཤས་ཅིག་གིས་ཡང་ག་འདྲ་ཅིག་ཟེར་བསྡད་ཀྱི་ཡོད་རེད་ཟེར་ན། དེ་ནས་ཤིང་རྟའི་སྲོལ་འབྱེད་ཟེར་གྱི་དེ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་འཇུག་པ་དེ་གཅིག་པ་ཡིན། ཡིན་ན་ཡང་དེ་ནས་ཤིང་རྟའི་སྲོལ་ཟེར་འདུག་རྒྱུ་འདི་ལ་དེ་ནས་སེམས་ཙམ་པ་གི་ཤིང་རྟའི་སྲོལ་ཟེར་རྒྱུ་གཅིག་དང་དབུ་མ་པའི་ཤིང་རྟའི་སྲོལ་ཟེར་རྒྱུ་གཅིག་མི་བཞག་འདི་ཤིང་རྟའི་སྲོལ་དེ་ལ་ག་རེ་བཞག་ཟེར་དུས་དེ་ལ་དེ་ནས་ད་དབུ་མ་རང་སྟོང་སྨྲ་བའི་ཤིང་རྟའི་སྲོལ་ཟེར་རྒྱུ་གཅིག་དང་དབུ་མ་གཞན་སྟོང་སྨྲ་བའི་ཤིང་རྟའི་སྲོལ་ཟེར་རྒྱུ་གཅིག་བཞག་གི་ཡིན་ཟེར། ད་དེ་འདྲ་རེ་བཤད་མཁན་ཅིག་ཡོད་རེད། རེད་བ། འདི་ཚོ་ཡི་གེ་ནང་ན་དེ་འདྲའི་བྲིས་བཞག་ཡོད་མ་རེད་དེ། གང་ལྟར་དེ་འདྲ་ཅིག་མ་ཁོ་རང་ད་གཞུང་དེ་ཚོ་ལ་དེ་འདྲ་བྱས་ནས་མ་བལྟ་ཡོང་དུས་ཕལ་ཆེར་འདི་འདྲ་ཅིག་ལབ་དགོས་ཡོད་འགྲོ་དྲན། དེ་ཁ་ཤས་ཀྱིས་དེ་འདྲ་བྱས་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་དེ་ཚོ་ཅིག་ཆ་མ་ཚང་བ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་ཡོད་རེད། ཆ་མ་ཚང་བ་ཅིག་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། གཅིག་ནས་དེ་ནས་རང་སྟོང་སྨྲ་བའི་སྲོལ་འབྱེད་དེ་ལ་ཀླུ་སྒྲུབ་བཞག་གཞན་སྟོང་སྨྲ་བའི་སྲོལ་འབྱེད་དེ་ལ་ཐོགས་མེད་བཞག་ན། སྲོལ་ཕྱེ་ཚར་དུས་དེ་ལ་དེ་ནས་རེད་བ། ད་ལྟ་འདི་སྲོལ་གང་ཞིག་ལ་སྲོལ་གང་ཞིག་ལ་དེ་ལུང་དང་རིགས་པ་གི་ཐོག་ནས་རྒྱ་ཆེན་པོ་ཅིག་དེ་ནས་བཤད་ནས་དེ་དར་རྒྱས་ཆེན་པོ་ཅིག་ཕྱིན་པ་ཡིན་ན་སྲོལ་ཕྱེ་ཐུབ་པ་རེད། དེ་ནས་དེ་དེ་ནས་ག་ས་ལུང་དང་རིགས་པ་གི་ལམ་ནས་དེ་ནས་རྒྱ་ཆེན་པོ་ཅིག་བཤད་དར་རྒྱས་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་དེ་ནས་སྲོལ་ཕྱེ་མ་ཐུབ་པ་རེད། རེད་བ། དེ་འདྲ་ཡིན་དུས་གལ་སྲིད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱིས་རང་སྟོང་གཞན་སྟོང་གི་སྲོལ་དེ་ཕྱེ་ཚར་ཡོད་ན། རྒྱ་གར་ལ་རང་སྟོང་གཞན་སྟོང་ཟེར་དུས་དེ་ནས་རྒྱ་སྒྲ་བོད་སྒྲ་ས་སྒྲ་གནམ་སྒྲ་ཆགས་དགོས་ཀྱི་རེད། དེ་ནས་རྒྱ་གར་ལ་དེ་ནས་རང་སྟོང་གཞན་སྟོང་ཟེར་རྒྱུ་གི་ཐ་སྙད་དེ་དཀའ་ལས་ཁག་པོ་ཆགས་པ་རེད། ད་རག་གི་ཡོད་མ་རེད། རྒྱ་གར་ནས་རག་གི་ཡོད་མ་རེད། རང་སྟོང་གཞན་སྟོང་ཟེར་རྒྱུ་དེ་ཐ་སྙད་དེ་ག་ནས་སླེབས་པ་རེད་ཟེར་དུས། དེ་ནས་བོད་ལ་སླེབས་ཚར་དུས་དེ་ནས་གཞི་ནས་ཡོང་བ་རེད། ད་ཕལ་ཆེར་འདྲ་བྱས་པ་ཡིན་ན་ད་ལོ་རྒྱུས་ཀྱི་ཡ་དེ་འདྲ་བྱས་ནས་དེ་ཡོང་དུས། ཀུན་མཁྱེན་དོལ་པོ་བ་རེད་བ། དོལ་པོ་ཤེས་རབ་རྒྱལ་མཚན་ཡས་མས་ཅིག་ལ་རེད། ད་རང་སྟོང་དབུ་མ་རང་སྟོང་པ་ཟེར་གྱི་དེ་དང་དབུ་མ་གཞན་སྟོང་པ་ཟེར་གྱི་དེ་གི་ཐ་སྙད་དེ་ད་སྐབས་ཕལ་ཆེར་དེ་འདྲ་ཅིག་ནས་སླེབས་ཡོད་འགྲོ་བསམ་གྱི་ཅིག་ཡོད་རེད། དེ་ནས་དབུ་མ་རང་སྟོང་དང་གཞན་སྟོང་ཟེར་གྱི་དེ་ད་སྔ་བའི་དེ་ནས་བཟོ་བ་རེད་ཟེར་ན་དེ་མ་རེད་བ། དབུ་མ་རང་སྟོང་གི་བཤད་ལུགས་དང་གཞན་སྟོང་གི་བཤད་ལུགས་ཟེར་ཡ་གང་ལྟར་རང་སྟོང་གཞན་སྟོང་ཟེར་གྱི་དེ་སྔ་མ་ནས་ཡོད་བསྡད་པ་རེད། དེ་ནས་དེ་ཐ་སྙད་དེ་ཟེར་གྱི་ཡོད་རེད། ད་དེ་ལ་ཐ་སྙད་ཅིག་བཏགས་དགོས་རེད་བ། ཐ་སྙད་དེ་ད་སྐབས་དེ་དུས་ཅིག་ལ་མ་གཏོགས་བཟོ་མི་འདུག་བསམ་ཡ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཀླུ་སྒྲུབ་དང་ཐོགས་མེད་ཀྱིས་རང་སྟོང་གཞན་སྟོང་གི་སྲོལ་ཕྱེ་ཡོད་པ་ན་རྒྱ་གར་ལ་རང་སྟོང་གཞན་སྟོང་ཟེར་གྱི་ཐ་སྙད་མི་ཡོང་དཔེ་སྲིད་ཀྱི་མ་རེད་ད། འོ་དེ་འདྲ་ཡིན་དུས་དེ་ནས་གཅིག་དེ་རང་སྟོང་གི་སྲོལ་འབྱེད་ལ་བཞག་གཅིག་དེ་གཞན་སྟོང་གི་སྲོལ་འབྱེད་ལ་བཞག་རྒྱུ་དེ་དེ་རྩ་བ་ཉིད་ནས་ད་ག་རེ་ཟེར་དགོས་རེད་ད། མ་འདྲ་བའི་བཟོ་འདྲ་ཅིག་ཏོག་ཙམ་ཅིག་ད་དེ་ལ་མདོར་ན་རིགས་པ་གི་དེ་ནས་ད་ཚུགས་མི་ཐུབ་པའི་བཟོ་འདྲ་ཅིག་ད་དེ་འདྲ་ཅིག་ཡོད་རེད། གཅིག་ནས། གཉིས་ནས་འདྲ་ཅིག་ཡིན་པ་ཡིན་ན་ད་འདི་ག་འདྲ་རེད་ཟེར་དུས་དེ་ལ་ད་ད་ལྟ་རེད་བ། རང་སྟོང་ཟེར་རྒྱུ་དེ་ཀླུ་སྒྲུབ་ཀྱིས་ཟེར་རྒྱུ་དེ་བཞག་གཞན་སྟོང་ཟེར་རྒྱུ་དེ་ཐོགས་མེད་ཀྱིས་ཟེར་བའི་སྲོལ་དེ་ལ་བཞག་དེ་གཉིས་མ་གཏོགས་མ་བཞག་པ་ཡིན་ན། སེམས་ཙམ་པ་གི་ཤིང་རྟའི་སྲོལ་ཟེར་མཁན་ཅིག་ད་ཁ་ལ་ཁུར་ཡོང་གི་ཡོད་རེད། རེད་བ། གཅིག་ནི་སེམས་ཙམ་པ་གི་ཤིང་རྟའི་སྲོལ་ཟེར་མཁན་ཅིག་ཁ་ལ་ཁུར་ཡོང་གི་ཡོད་རེད། དེ་སུ་བཞག་ཟེར་ན་ད་སུ་ལ་ལན་རྒྱག་ཡ་ཡོད་མ་རེད་ད། དེ་ནས་སྤྱི་བཏང་གི་འཇམ་མགོན་རིན་པོ་ཆེ་གི་ཤེས་བྱ་མཛོད་ཀྱི་ནང་ལོགས་ལ་ད་ལྟ་འདི་དེ་བཞིན་གཤེགས་པ་མིག་མཐོང་ནས་ཟེར་རྒྱུ་གི་དེ་སྒྲ་སྙན་ས་དེ། ད་འདི་ཨ་བྷི་དྷ་ཀ་ལ་སོགས་པ་གི་དེ་ནས་གནའ་བོའི་སེམས་ཙམ་པ་500་ཙམ་ཅིག་ད་ཡོད་རེད་ཟེར་ཡ་ཅིག་ད་དེ་བཞིན་གཤེགས་པ་མིག་མཐོང་ནས་ཟེར་ཡ་གི་དེ་སྒྲ་དེ་དེ་ན་སྙན་དགོས་ས་རེད་བསམ་ཡ་འདྲ་ཅིག་དེ་འདྲ་སྙན་དགོས་ས་རེད། ད་འཇམ་མགོན་གི་དེ་གསུངས་ཡོད་ས་རེད་བསམ་ཡ་འདྲ་ཅིག་ཤེས་བྱ་མཛོད་ཀྱི་ནང་ན་དེ་འདྲ་ཅིག་སླེབས་གི་ཡོད་རེད། སླེབས་གི་ཡོད་རེད་དེ། ཨ་བྷི་དྷ་ཀ་ལ་སོགས་པ་གི་སེམས་ཙམ་པ་500་ཟེར་རྒྱུ་ཅིག་ད་ལྟ་འདི་དབྱིག་གཉེན་གྱི་སྔས་དང་ཐོགས་མེད་ཀྱི་སྔས་ལ་དེ་འདྲའི་སེམས་ཙམ་པ་500་བཟུང་ཡོང་ན་ཆོག་ས་རེད། དཔེར་ན་དེ་ནི་ནཱ་ལེནྡྲ་དང་པོ་ཆགས་བསྡད་ཡོང་དུས་སྐབས་སུ་ནཱ་ལེནྡྲ་ལ་དེ་ནི་ད་ལྟ་ཐེག་ཆེན་གྱི་སློབ་དཔོན་དེ་ཚོ་མང་ཆེ་ཤོས་དེ་སེམས་ཙམ་པ་རེད་ཟེར་ལབ་འདུག་བ། དེ་ཡིན་དུས་དེ་ནི་ནཱ་ལེནྡྲ་ཐོག་མ་ཆགས་བསྡད་ཡོང་བའི་སྐབས་སུ་ཐོགས་མེད་དང་དབྱིག་གཉེན་དེ་ཚོ་ད་གཞི་ནས་འཁྲུངས་ཀྱི་རེད། གཞི་ནས་དེ་ནི་འཇིག་རྟེན་ལ་བཟུང་གི་རེད། དེ་འདྲ་ཡིན་དུས་དེ་སྔོན་ནས་སེམས་ཙམ་པ་ཅིག་བཟུང་ཆོག་གི་ཡོད་རེད། དེ་ནི་ད་དེ་འདྲ་རེད་གི་དེ་ནི་སེམས་ཙམ་པ་གི་ཤིང་རྟའི་སྲོལ་ཕྱེ་ཐུབ་མཁན་གི་དེ་འདྲ་ད་ག་རེ་ཟེར་དགོས་རེད། ད་མཁས་པ་ཅིག་སྐད་གྲགས་ཆེན་པོ་ཅིག་མཁས་པ་དེ་འདྲ་ཅིག་བཟུང་ཡོད་མ་རེད། དེ་བཟུང་མེད་པ་ཡིན་དུས་དེ་ནི་སེམས་ཙམ་པ་གི་ཤིང་རྟའི་སྲོལ་འབྱེད་རེད་བ། སེམས་ཙམ་པ་གི་ཤིང་རྟའི་སྲོལ་འབྱེད་མཁན་དེ་རག་གི་ཡོད་མ་རེད། གཅིག་ནི་དེ་རག་གི་ཡོད་མ་རེད། གཉིས་ནི་དེ་ནི་འཕགས་པ་ཐོགས་མེད་ཀྱི་ས་སྡེ་དང་སྡོམ་རྣམ་གཉིས་དང་ད་ག་ནང་བཞིན་གྱི་ཐེག་བསྡུས་ལ་སོགས་པ་འོ་ད་དེ་ཚོ་གི་ནང་ལོགས་ལ་སེམས་ཙམ་པ་གི་སྐད་ཆ་མང་པོ་ཞེ་པོ་ཅིག་ ཡང་དེ་བཞིན་དུ་དེ་ནས་ད་ལྟ་འདི་འཕགས་པ་ཐོགས་མེད་ཀྱིས་མཛད་བཞག་རྒྱུ་གི་ད་ལྟ་ཉི་ཁྲི་རྣམ་ངེས་ཟེར་ནས་ད་བསྟན་བཅོས་གྲགས་ཅན་དེའི་ནང་ལོགས་ལ་སེམས་ཙམ་པ་གི་སྐད་ཆ་དེ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནས་གང་ལྟར་དེ་ནས་རེད་བ། སེམས་ཙམ་པ་གི་སྲོལ་འབྱེད་ལ་ཐོགས་མེད་མ་བཞག་པ་ཡིན་ན་དེ་ནས་རྩ་ནས་མ་འགྲིག་པའི་བཟོ་དེ་འདྲ་ཆགས་ཡོང་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་དེ་ནས་སེམས་ཙམ་པ་གི་སྲོལ་འབྱེད་ལ་ཐོགས་མེད་བཞག་དགོས་རེད། དེ་ནས་ད་ལྟ་འདི་ད་དབུ་མ་གཞན་སྟོང་པ་ཟེར་ཁ་ཐུག་ལབ་རྒྱུ་ཡོད་ན་མེད་ན་རེད་བ། འདི་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་ནས་ད་རང་ལུགས་ཀྱི་དར་རྒྱས་གྲུབ་པའི་ཤིང་རྟ་ཡིན་ན་རེད། རྗེ་བཙུན་ངལ་གསོ་ཡིན་ན་རེད། དེ་མན་ཆད་ཀྱི་དེ་ནས་ད་རང་ལུགས་ཀྱི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་དེ་ནས་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་དབུ་མ་ཆེན་པོ་ཟེར་གྱི་སླེབས་ཡོང་འདུག་བ། དེ་ནས་སྤྱིར་བཏང་གི་ད་ལྟ་ཚད་གི་ཡོད་མ་རེད། རེད་བ། ཕར་ཕྱིན་དབུ་མ་དེ་ཚོ་ཕར་བཞག་རེད་བ། བསྡུས་པ་གི་ནང་ལོགས་ལ། ཞྭ་དམར་དྲུག་པ་གི་བསྡུས་པ་གི་ནང་ལོགས་ལ་དེ་ནས་ད་ལྟ་ཨ་ནི་ག་རེ་ཟེར་གི་འདུག་དེས་ན་བསྡུས་པའི་རིགས་པ་ལ། དཔྱད་ན་ཐོག་མཐའ་མི་རྙེད་ཅིང་། དེ་ནས་ག་རེ་ཟེར་ཐོག་མ་མི་རྙེད་དབུས་མི་རྙེད། ད་གང་ལྟར་དེ་ནས་ཆོས་ཅན་འདི་རེད་ཟེར་ཡ་ཅིག་གི་ཚུགས་ཐུབ་ཅིག་རྩ་ནས་བཙུགས་རྒྱུ་མེད་རྒྱུ་ཅིག་ཆོས་ཅན་ག་རེ་བཙུགས་བཞག་པ་ཡིན་ན་ཅིག་རིགས་པ་ཅིག་གཏོང་ཡོང་དུས་ཚང་མ་ཤོར་འགྲོ་རྒྱུ་ཅིག་དེ་ནས་རྩ་ནས་ཁོ་རང་བཟུང་རྒྱུ་མེད་རྒྱུ་ཅིག་འདུག་རྒྱུ་དེ་ད་གང་ལྟར་སྐབས་དེ་དུས་ལ་དེ་ནི་དབུ་མ་ཆེན་པོ་ལ་སླེབས་འགྲོ་གི་ཡོད་རེད་ཟེར། དེ་སྲིད་དབུ་མ་ཆེན་པོ་ཟེར་དབུ་མ་ཆེན་པོ་ཟེར་གྱི་ཐ་སྙད་དེ་དག་སླེབས་བསྡད་ཡོད་རེད། ད་དེ་འདྲ་བྱས་ཡོང་དུས་དེ་ནས་གང་ལྟར་དེ་ནི་འདིའི་ཁ་ཐོག་ནས་ང་རང་ཚོ་གི་ཡིག་ཆ་གི་དགོངས་པ་གཞིར་བཞག་བྱས་ན། དེ་ནི་གང་འདྲ་བཞག་དགོས་རེད་ཟེར་དུས་ཤིང་རྟའི་སྲོལ་འབྱེད་གཉིས་དང་། དེའི་སྲས་པོ་དེ་ནི་སྲོལ་གསུམ། དེ་ཡང་དེ་ནི་ཀླུ་སྒྲུབ་ཀྱི་སྲས་པོ་སྲོལ་གཅིག་དང་དེ་ནི་ག་རེ་རེད། ཐོགས་མེད་ཀྱི་སྲས་པོ་དེ་ནི་སྲོལ་གཉིས། འོ་ད་ཐོགས་མེད་ཀྱི་སྲས་པོ་སྲོལ་གཉིས་དེ་འདྲ་བཞག་དགོས། ད་དེ་ཐོགས་མེད་ཀྱི་སྲས་པོའི་སྲོལ་དེ་ལ་དེ་ནི་གོང་ནས་ཞུས་པ་ནང་བཞིན་གྱི་གཅིག་དེ་ལ་དེ་ནི་གཟུང་འཛིན་གཉིས་བྲལ་གྱི་རྣམ་ཤེས་བདེན་གྲུབ། འོ་སྨྲ་བའི་སྲོལ་གཅིག་དང་དེ་ནི་གཅིག་ལ་དེ་ནི་གཟུང་འཛིན་གཉིས་བྲལ་གྱི་ཡིད་ཤེས་བདེན་གྲུབ་སྨྲ་བའི་སྲོལ། འོ་ད་དེ་འདྲ་རེད་གི་དེ་ནི་རྣམ་པ་གཉིས་ཤེས་དགོས་ཟེར་ནས། ད་འདི་སྐད་ཆ་དེ་དེ་འདྲ་རེད། ད་འདི་ང་ཚོ་ཡིག་ཆ་གི་ད་གཞི་བྲལ་ས་འདྲ་དེ་ད་འདི་རེད། ཡིག་ཆ་གི་གཞི་བྲལ་ས་འདྲ་དེ་འདི་རེད། འདི་ཡག་པོ་ཅིག་དེ་གོ་བ་ཆགས། འདིའི་ཐོག་དེ་ནས་ཏོག་ཙམ་ཅིག་དོ་སྣང་བྱུང་དགོས་གི་རེད་མ་གཏོགས་གི་དེ་མ་བྱུང་ན་དེ་ནི་ང་རང་ཚོ་གི་ཡིག་ཆ་དེ་གོ་དཀའ་ལས་ཁག་པོ་ཞེ་པོ་བྱེད་གི་རེད། ད་གང་ལྟར་ལམ་ཁ་འདྲ་དེ་འདིའི་ཐོག་ནས་དེ་ནི་མ་འདྲ་བ་སླེབས་ཡོང་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་ད་ལྟ་རེད་བ། གོང་ནས་ཞུས་པ་ནང་བཞིན་གྱི་དེ་ནས་ད་འདི་རྗེ་བཙུན་ངལ་གསོ་དེ་ཁས་ལེན་ཚད་གི་མ་རེད། ད་རྗེ་གྲུབ་པའི་ཤིང་རྟ་ཁྱེད་རྣམ་པ་གིས་ད་གཟིགས་ནས་ལྟོས་དང་རེད་བ། ད་རྗེ་གྲུབ་པའི་ཤིང་རྟ་ནང་ལོགས་ལ་ཡང་ག་རེ་བཤད་ཡོང་ཡོད་རེད་ཟེར་དུས་དེ་ལ་དབུ་མ་རིགས་ཆེན་དེ་ཚོ་གིས་སྙེག་མི་ཐུབ་ཡག་གི་ཡེ་ཤེས་རིགས་བཤད་ཡོང་ཡོད་རེད། དབུ་མ་རིགས་ཆེན་དེ་ཚོ་གི་དེ་ནས་རྩ་ནས་སྤྱོད་ཡུལ་དུ་མ་གྱུར། དབུ་མ་རིགས་ཆེན་དེ་ཚོ་གི་དེ་ནས་ག་རེ་ཟེར་ཨ་ནི་རྟེན་འབྲེལ་ལས་འདས་དེ་ལ་ཅིག་གང་ལྟར་རྟེན་འབྲེལ་ལས་ཡར་བརྒལ་སོང་ནས་ཅིག་རྗེས་དཔག་གིས་རྩ་ནས་ཁོ་རང་ཡུལ་དུ་བྱེད་མི་ཐུབ་མཁན་གྱི་ཡེ་ཤེས་ཅིག་དང་དོན་དམ་བདེན་པ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་རྒྱུ་ཅིག་བཤད་ཡོང་ཡོད་རེད། དེ་འདྲ་བཤད་ཡོང་དུས་ང་རང་ཚོ་གི་ཕར་བལྟས་པ་ཡིན་ན་རྗེ་བཙུན་ངལ་གསོ་དང་ད་རྗེ་གྲུབ་པའི་ཤིང་རྟ་དེ་གཉིས་དེ་ནི་ལུང་པ་ཤར་ནུབ་ནང་བཞིན་ཅིག་རེད་འདུག་ཟེར་ཡ་འདྲ་ཅིག་དེ་འདྲ་ཁ་ཐོག་བལྟས་ན་མཐོང་རེད། དེ་ནི་དེ་འདྲ་བྱས་ནས་ཅིག་བསམ་བློ་གཏོང་དང་རེད་བ། རྗེ་བཙུན་ངལ་གསོ་གི་སྐབས་ལ་བདེན་གྲུབ་བདེན་གྲུབ་ཟེར་ནས་བཤད་འདུག་རྒྱུ་དེ། ད་རྗེ་གྲུབ་པའི་ཤིང་རྟ་སྐབས་ནས་དེ་ནས་ད་ལྟ་འདི་རྟེན་འབྲེལ་ལས་འདས་སོང་རྒྱུ་ཅིག་དང་རྗེས་དཔག་གིས་དེ་ནི་ཡུལ་དུ་བྱེད་མི་ཐུབ་ཡག་གི་རྣམ་གྲངས་མ་ཡིན་པའི་དོན་དམ་ཅིག་དང་ཡེ་ཤེས་ཅིག་ཡོད་འདུག་ཡོད་ཟེར་འདུག་རྒྱུ་དེ་ད་དོན་དག་གཅིག་པ་རེད། རྗེ་བཙུན་ངལ་གསོ་གིས་ད་དེ་འདྲ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་དེ་ནི་བདེན་པར་གྲུབ་པ་ཟེར་ནས་སྐད་ཆ་དེ་ཐ་སྙད་དེ་བཏགས་བཞག་ཡོད་རེད། ད་རྗེ་གྲུབ་པའི་ཤིང་རྟ་གིས་དེ་ལ་དེ་ནི་བདེན་པར་གྲུབ་པ་ཟེར་ཐ་སྙད་བཏགས་ཡོད་མ་རེད། ཡིན་ན་ཡང་ད་རྗེ་གྲུབ་པའི་ཤིང་རྟ་གིས་རྗེ་བཙུན་ངལ་གསོ་གིས་བཤད་འདུག་རྒྱུ་དེ་དེ་ནི་ད་རྗེ་གྲུབ་པའི་ཤིང་རྟ་གིས་བཤད་གི་ཡོད་ཟེར་ན་བཤད་གི་ཡོད་རེད་དེ། གཅིག་པ་གཅིག་རྐྱང་། དེ་འདྲ་ཡིན་དུས་དེ་ལ་མཐར་ཐུག་གི་དེ་ནི་ཡེ་ཤེས་བཤད་ས་དང་རྣམ་གྲངས་མ་ཡིན་པའི་དོན་དམ་བཤད་ས་ལ་སླེབས་ཡོང་དུས་ད་རྗེ་གྲུབ་པའི་ཤིང་རྟ་དང་རྗེ་བཙུན་ངལ་གསོ་གཉིས་དེ། དེ་ནི་ཉི་མ་མེ་ཡི་གྲོགས་དང་ཆར་པ་ཆུ་ཡི་གྲོགས་ཟེར་རྒྱུ་ཅིག་འདུག་བ། འོ་གཅིག་གིས་གཅིག་ལ་དེ་ནི་ག་རེ་ཟེར་ན་འགྲེལ་བཤད་རྒྱབ། གཅིག་གིས་གཅིག་གསལ་པོ་བཟོ་བཞག་པ་འདྲ་ཅིག་ཆགས་ཡོང་ཡོད་རེད། དེ་ཆགས་དགོས་ཡོད་རེད། རེད་བ། ཆགས་དགོས་ཡོད་རེད། དེ་འདྲ་ཅིག་ཡིན་དུས་དེ་ལ་ད་དེ་འདྲ་ཅིག་གི་བབ་སྟངས་ཅིག་ས་ལ་ཐོག་འདི་ད་ང་རང་ཚོ་གི་རྗེས་མ་དེ་ནི། ད་ཟབ་མོ་ནང་དོན་ཟེར་ཡ་འདྲ་དང་རྒྱུད་བརྟག་གཉིས་ཟེར་ཡ་འདྲ་དང་དེ་ནི་སྔགས་ཀྱི་སྐོར་གྱི་རེད་བ། འགྲེལ་ཆེན་དེ་ཚོ་ཅིག་བལྟས་པ་ཡིན་ན་འོ་ད་ཏོག་ཙམ་ཅིག་སླ་བོ་ཅིག་རེད་བ། ཐག་ཉེ་བོ་འདྲ་ཅིག་ཆགས་ཡོང་ཡོད་རེད། ཐག་ཉེ་བོ་འདྲ་ཅིག་དེ་མ་གཏོགས་རེད་གི་དེ་ནི་རེད་བ། ད་དེ་འདྲ་ཅིག་སྐད་ཆ་ཅིག་མ་བཤད་པ་བྱས། དེ་ནི་རེད་བ། གཞི་གྲུབ་ན་རྗེས་དཔག་གི་ཡུལ་ཡིན་པས་ཁྱབ་ཟེར། ད་དེ་ཡང་རྟགས་ལ་འགེལ་མ་ཐུབ་ན། རེད་བ། གཞི་གྲུབ་ན་ཟེར་གྱི་མི་འདུག་བ། ད་གང་ལྟར། དེ་ད། རེད་བ། དེ་ཡོད་ཚར་ནས་བཟུང་སྟེ་རྗེས་དཔག་གི་ཡུལ་ཡིན་པས་ཁྱབ་ཟེར་ཡ་འདྲ་ཅིག་ད་དེ་ཡང་རྟགས་ལ་ཅིག་འགྲོ་མ་ཐུབ་པ་ཡིན་ན། དེ་ནི་རྗེས་མ་སྔགས་དེ་ཚོ་བཏགས་དགོས་ན། འདི་ཟབ་མོ་ནང་དོན་ཟེར་ཡ་འདྲ་དེ་ཚོ་བཏགས་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་དེ་འདྲ་རེད། ད་དེ་ཚོ་ཤེས་པ་ཡིན་ན་དཔེར་ན་དེ་ང་རང་ཚོ་གི་རིམ་པ་རིམ་པ་བྱས་ནས་ཡར་ཡོང་དགོས་རེད་བ། དང་པོ་དེ་ནི་བྱེ་བྲག་སྨྲ་བ་ཤེས་དགོས་རེད། དེ་མཚུངས་མདོ་སྡེ་པ་ཤེས་དགོས་རེད། བྱེ་བྲག་སྨྲ་བ་དེ་གི་རྐང་འདྲ་ཅིག་ཡག་པོ་ཚུགས་སོང་ན་མདོ་སྡེ་པ་དེ་སླ་བོ་འདྲ་ཞིག་ཆགས་བསྡད་ཡོད་རེད་ད། དེ་ནས་མདོ་སྡེ་པ་དེ་ཡང་ཅིག་གྲུབ་མཐའ་དེ་ཚོ་ཁོ་རང་ཚོ་གི་གྲུབ་མཐའ་གི་ཕྲ་རགས་གི་འགྲོ་ལུགས་དང་ཐུན་མོང་མ་ཡིན་གྲུབ་མཐའ་འགྲོ་ལུགས་འདྲ་དེ་ཤེས་སོང་ན་སེམས་ཙམ་པ་ལ་སླ་བོ་འདྲ་ཅིག་ཆགས་ཚར་རེད། དེ་ནས་དེ་བཞིན་དུ་སེམས་ཙམ་པ་ཅིག་ཡག་པོ་ཅིག་ཤེས་སོང་བ་ཡིན་ན། དཔེར་ན་སྣང་བ་སེམས་གྲུབ་ཟེར་ཡ་འདྲ་དང་། དེ་ནས་ད་ལྟ་འདི་དེ་རེད་བ། སེམས་ཙམ་པ་གི་དེ་ནས་ད་ལྟ་རེད་བ། གཟུང་འཛིན་གཉིས་མེད་ཟེར་གྱི་དེ་སེམས་ཙམ་པ་གི་གྲུབ་འདུག་ནི། དེ་ནས་སྣང་བ་དེ་སེམས་ལས་རྫས་གཞན་མིན་པ། དེ་སེམས་རང་གིས་བཟོ་གི་ཡོད་པ། འོ་ད་དེ་འདྲ་ཅིག་གི་སྐད་ཆ་དེ་སེམས་ཙམ་པ་གི་ཅིག་ཧ་གོ་སོང་བ་ཡིན་ན། ད་རྣལ་འབྱོར་སྤྱོད་པའི་དབུ་མ་ཟེར་འདུག་ཅིག་ང་རང་ཚོ་གི་ད་ལྟ་ཅིག་ཤེས་གི་ཡོད་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་ཟེར་འདུག་ཅིག་ད་དེ་ཤེས་རྒྱུ་ལ་ཧ་ཅང་གི་ཐག་ཉེ་བོ་ཆགས་ཚར་རེད། དེ་ཤེས་རྒྱུ་ལ་ཧ་ཅང་གི་ཐག་ཉེ་བོ་ཆགས་ཚར་རེད། དེ་ནས་ད་དེ་ནས་ད་ལྟ་འདི་སྣང་བ་དེ་ཚོ་ཐམས་ཅད་སེམས་རང་གིས་བཟོ་གི་ཡོད་པ་མ་གཏོགས་རེད་གི་ཁོ་རང་ཚུགས་ཐུབ་ཏུ་གྲུབ་གི་མེད་པ་དེ་ཧ་གོ་འོང་དུས། ད་དེའི་ཐོག་ཏུ་དེ་ནས་བདེན་པར་གྲུབ་པ་བཀག་དགོས་པ་ཡིན་ན་ཡང་དེ་སྟབས་བདེ་བོ་ཆགས་ཚར་རེད། རེད་བ། བདེན་གྲུབ་ཟེར་ཡ་གི་ཚུགས་ཐུབ་ཀྱི་ཡོད་མ་རེད། རེད་བ། བདེན་གྲུབ་ཀྱི་ཚུགས་ཐུབ་ཀྱི་མེད་པ། དེ་ནས་ཁོ་རང་དེ་ནས་ཅིག་ཡང་བློ་རྟོག་པ་གི་ཕར་བཏགས་ནས་དེ་འདྲ་ཅིག་ནས་ཡོང་ཡོད་པ། བློ་འཁྲུལ་བ་ཅིག་གིས་བཞག་ཡོད་པ། འོ་ད་དེ་ཧ་གོ་ཡ་ལ་ལས་སླ་པོ་ཅིག་ཆགས་ཚར་རེད། གང་ལྟར་དེ་བྱས་བྱས། དེ་ནས་ད་རུང་ཡང་འདི་ན་ཁ་སྣོན་ག་རེ་རྒྱག་རྒྱུ་ཡོད་རེད་ཟེར་ན། ད་ཁྱེད་རྣམ་པ་གི་དེ་འདྲ་བྱས་ནས་གཟིགས་སྡོད་དོ་རེད་བ། དེ་འདྲ་བྱས་ནས་གཟིགས་སྡོད་དོ། རྗེ་བཙུན་ངལ་གསོ་གཟིགས། དར་རྒྱས་གྲུབ་པའི་ཤིང་རྟ་གཟིགས། དེ་ནས་དེ་བཞིན་དུ་དེ་ནས་དགོངས་གཅིག་གི་འགྲེལ་ཆེན་ཟེར་ཡ་འདྲ་དང་། དེ་ནས་དབུ་མ་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་དང་། རྟེན་འབྲེལ་བསྟོད་པ་གི་རང་འགྲེལ་ཟེར་ཡ་འདྲ་དང་། ད་དེ་འདྲའི་གི་དེ་ནས་གཞན་སྟོང་སྨྲ་བའི་སྲོལ་འབྱེད་ཟེར་ཡ་འདྲ་དང་། ད་དེ་བཞིན་དུ་ད་དེ་ཚོ་གི་དགོངས་འགྲེལ། དགོངས་འགྲེལ་ཡོད་རེད་བ། དེ་ནས་ད་དེ་འདྲའི་བྱས་ནས་ཅིག་གཟིགས་སྡོད་དོ། ང་རང་ཚོ་གི་ག་འདྲ་ཅིག་བཤད་ཡོང་ཡོད་རེད་ཟེར་ན། ཡིག་ཆ་འདི་གི་བཤད་ལུགས་གི། དེ་ནས་འཁྲུལ་ཤེས་ཟེར་གྱི་ཅིག་དང་ཤེས་པ་དེ་ལ། ཤེས་པ་ཟེར་གྱི་དེ་ལ་རེད་བ། ཤེས་པ་ཟེར་གྱི་དེ་ལ་འཁྲུལ་ཤེས་ཟེར་གྱི་ཅིག་དང་མ་འཁྲུལ་བའི་ཤེས་པ་ཟེར་གྱི་ཅིག་གཉིས་བཤད་ཡོང་རེད། འཁྲུལ་ཤེས་ཀྱི་ཡུལ་དུ་གྱུར་པ་ཟེར་དགོས་ན་འདྲ། འཁྲུལ་ཤེས་ཀྱི་ཡུལ་གཙོ་བོ་དེ་ཚོ་དེ་ནི་ཚང་མ་དེ་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། རྫུན་མ་ཆགས་ཀྱི་ཡོད་རེད། རེད་བ། འོ་དེ་ཡིན་དུས་དེ་ལ་འཁྲུལ་ཤེས་ཀྱི་ཁོངས་སུ། ང་ཚོ་གི་དེ་ནི་རྗེས་དཔག་ཚད་མ་ཟེར་འདུག་རྒྱུ་དེ་དང་རིགས་ཤེས་རྗེས་དཔག་ཟེར་འདུག་རྒྱུ་དེ་ཚོ་ཚང་མ་དེ་ག་རེ་ཁོངས་རེད། འཁྲུལ་ཤེས་ཀྱི་ཁོངས་རེད། རེད་བ། འོ་འཁྲུལ་ཤེས་ཀྱི་ཁོངས་རེད། ད་ལྟ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ཡ་འདྲ་དང་སངས་རྒྱས་ཀྱི་རྣམ་མཁྱེན་ཟེར་ཡ་འདྲ་དེ་ཚོ་ག་རེ་ཁོངས་རེད། མ་འཁྲུལ་བའི་ཤེས་པའི་ཁོངས། འོ་ཤེས་པ་དེ་ལ་འཁྲུལ་བའི་ཤེས་པ་དང་མ་འཁྲུལ་བའི་ཤེས་པ་གཉིས་བཞག་འདུག་ནི། ད་འཁྲུལ་པའི་ཤེས་པ་གི་ཁོངས་སུ་གཏོགས་ཚད། འཁྲུལ་པའི་ཤེས་པ་གི་ཡུལ་དུ་གྱུར་ཚད། འཁྲུལ་པའི་ཤེས་པ་གི་དེ་ནི་ད་སྤྱོད་ཡུལ་དུ་བཟོ་ཐུབ་མཁན་དེ་ཚོ། དེ་ནི་རྫུན་མ་དང་ཀུན་རྫོབ་བདེན་པ་དང་། ཀུན་རྫོབ་བདེན་པ་དེ་ལ་ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་འདི་དེ་ལ་ད་དེ་འདྲ་ཅིག་གི་ཁོངས་སུ་མར་བཞག་ནས། འོ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། འོ་དེའི་ནང་དུ་ན་དེ་ནི་ད་རུང་ཡང་ང་རང་ཚོ་གི་ནང་བཞིན་བཤད་འདུག་རྒྱུ་གི། ད་ལྟ་འདི་རྣམ་གྲངས་པའི་དོན་དམ་ཟེར་གྱི་ཅིག་འདུག་བ། རྣམ་གྲངས་པའི་ནི་དོན་དམ། དོན་དམ་དེ་ལ་རྣམ་གྲངས་པའི་དོན་དམ་དང་དེ་ནི་ག་རེ་ཡོད་རེད། རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཡོད་དེ། དེ་ལ་རྣམ་གྲངས་པའི་དོན་དམ་དེ་ག་རེ་ཁོངས་སུ་སླེབས་ཡོང་ཡོད་རེད། ད་ཨ་ནི་ཀུན་རྫོབ་ད་ལྟ་རེད་བ། ད་དེ་འདྲ་ཅིག་བཤད་ཡིན་དུས་ད་ཀུན་རྫོབ་བདེན་པའི་ཁོངས་སུ་མ་བཞག་རུང་བཞག་རེད། གང་ལྟར་འཁྲུལ་པའི་ཤེས་པ་གི་ཡུལ་དུ་གྱུར་ཡོང་ཡོད་རེད། འཁྲུལ་པའི་ཤེས་པའི་ཡུལ་ལ་དེ་ནི་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱས་དུས་དེ་ནི་ད་ལྟ་རེད་བ། ད་ལྟ་འགྲོ་ལུགས་དེ་དེ་འདྲ་རེད། དེ་ནི་སྔ་མ་ད་སྔ་མ་གི་དེ་ནི་དབུ་མ་སྔ་རབས་པ་ད་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དེ་ཚོ་གི་ཡ་ཁུངས་གཏུགས་ས་དེ་འདྲ་བཟོ་འདུག་བ། རྨ་བྱ་བྱང་ཆུབ་བརྩོན་འགྲུས། འོ་དེ་སོགས་ཀྱི་ཡིག་ཆ་གི་ནང་ལོགས་ལ་དེ་འདྲ་བྱས་ནས་བལྟ་ཡོང་དུས། དེ་ནི་འཁྲུལ་པའི་ཡུལ་དེ་ལ། བློ་འཁྲུལ་པའི་ཡུལ་ལ་ཀུན་རྫོབ་བདེན་པ་དང་། དེ་ནི་བློ་མ་འཁྲུལ་བ། དེ་ནི་འཕགས་པའི་བློ་གི་ཡུལ་དེ་ལ་དོན་དམ་བདེན་པ་བཞག་དགོས་རེད་ཟེར། འོ་དེ་འདྲ་བྱས་ནས་ཁོང་རྣམ་པ་གིས་དེ་འདྲ་གསུངས་ཡོང་འདུག་བ། འོ་ད་དེ་འདྲ་ཡིན་དུས་གང་ལྟར་དེ་ཚོ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་རང་ཚོ་གི་འདི་བཞག་སྟངས་དེ་ལ་དེ་དམིགས་བསལ་བ་ཡོད་རེད། ད་ཁ་ཐོག་ནས་དེ་ཁྱེད་རྣམ་པ་སྤྱིར་བཏང་དཔེ་ཆ་དེ་ག་ས་ཡུན་རིང་པོ་གཟིགས་བཞག་རྒྱུ། དེ་ནས་ད་རྟོགས་པ་སྔོན་སོང་དེ་འདྲའི་དཔེ་ཆ་ཡག་པོ་ཡོད་རྒྱུ་དེ་འདྲ་རེད་མ་གཏོགས་གི། ད་ཁ་ཐོག་ནས་དེ་ནས་ད་དཔེར་ན་དང་པོ་ད་ང་ཚོ་བསྡུས་གྲྭ་ནས་ཡར་ཡོང་རེད་བ། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གཞུང་རེད་འདུག་རེད་བ། དེ་འདྲ་ཡར་ལྟ། དེ་འདྲ་ཅིག་ལ་སླེབས་ཚར་དེ་ནི་ད་ཁོ་རང་འཁྲུལ་བ་ཡོད་དང་མ་འཁྲུལ་བ་ཡོད་ཟེར་དེ་ནི་ད་དེ་ནི་དེ་འདྲ་ཅིག་སྐད་ཆ་ཅིག་བཤད་སོང་བ་ཡིན་ན་ཏོག་ཙམ་ཅིག་གོ་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་རེད། དེ་ནི་ཡིན་ན་ཡང་ད་ཁྱེད་རྣམ་པ་འདྲ་གི་མ་རེད། དེ་འདྲ་ཡིན་དུས། གང་ལྟར་ད་འདི་ཚོ་ཐམས་ཅད་དེ་ནི་ང་རང་ཚོ་གི་དོ་སྣང་གཙོ་བོ་བཟོ་ས་ཅིག་ཆགས་ཀྱི་ཡོད་རེད། དོ་སྣང་གཙོ་བོ་བཟོ་ས་ཅིག་དེ་གཅིག་ཡིན་རེད་བ། དེ་ནས་གཉིས་པའི་ཆ་ནས་ངས་ད་འདི་ནས་ཁྱེད་རྣམ་པ་ལ་ད་ལྟ་འདི་རྣམ་པར་རིག་པ་སྨྲ་བ་ཟེར་ནས་ཤིང་རྟ་གི་སྲོལ་གཅིག་ལ་རྣམ་པར་རིག་པ་སྨྲ་བ་ཟེར་ནས་བཞག་དགོས། དེ་རྣམ་པར་རིག་པ་སྨྲ་བ་ཟེར་འདུག་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་སྤྱིར་བཏང་གི་རྣམ་རིག་པ་ཟེར་ནས་ཟེར་ན་སེམས་ཙམ་པ་ད་ལྟ་འདི་ང་རང་ཚོ་གི་གྲུབ་མཐའ་སྨྲ་བ་བཞི་ནང་གི་སེམས་ཙམ་པ་དེ་རང་ལ་གོ་གི་ཡོད་རེད། སེམས་ཙམ་པ་ཟེར་ན་ཡང་གྲུབ་མཐའ་སྨྲ་བ་བཞི་ནང་གི་ད་ལྟ་སེམས་ཙམ་པ་དེ་རང་ལ་གོ་བ་ཅིག་ལེན་ནས་འགྲོ་བསྡད་ཀྱི་ཡོད་རེད་བ། འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་དུ་དེ་ནི་རྣམ་རིག་དང་རྣམ་ཤེས་ཟེར་རྒྱུ་དེ་གཉིས་ཕལ་ཆེར་འདྲ་གི་འདུག་ཟེར་ཡ་འདྲ་ཅིག་ཕར་བསམ་བློ་གཏོང་ན། རེད་བ། རྣམ་རིག་ཟེར་རྒྱུ་དང་རྣམ་ཤེས་ཟེར་རྒྱུ་དེ་གཉིས་འདྲ་བསྡད་ཀྱི་མི་འདུག་བས་ཟེར་ཡ་འདྲ་ཅིག་སླེབས་ཡོང་གི་ཡོད་རེད་དེ། དེ་ལ་ཏོག་ཙམ་ཅིག་ཁྱད་པར་ཅིག་སེལ་དགོས་ས་རེད་དྲན་གྱི་ཡོད་རེད། དེ་དགོས་འདུག་མི་འདུག་ཁྱེད་རྣམ་པ་གིས་གཟིགས་རེད་བ། དེ་ཡིན་དུས་འདི་ནས་དེ་ནས་རྣམ་རིག་སྨྲ་བ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་དེ་ལ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཁོང་གི་དེ་ནས་མགུར་འདྲ་དང་རང་རྣམ་འདྲ་དེ་འདྲ་གི་ནང་ལ་ཁོང་གི་ཤེར་ཕྱིན་དགོངས་པ་རྣམ་རིག་ཏུ་བཀྲལ་བ་དེ་ལ་དགོས་པ་ཅི་ཡོད་ཟེར་ན་ཟེར་དེ་འདྲ་ཅིག་ལབ་བཞག་ཡོད་རེད། ཧ་གོ་སོང་ང་། བདག་གི་ཤེར་ཕྱིན་དགོངས་པ་རྣམ་རིག་ཏུ་དེ་ནས་བཀྲལ་བའི་དགོངས་པ་ཨ་ནི་གང་ཡིན་ཞེ་ན་ཟེར་ཡ་ཅིག་ད་དེ་འདྲ་ཅིག་ཡོད་རེད། ད་ལྟ་ཚིགས་བཅད་ཅིག་ཚིག་ཁོ་རང་དེ་དེ་ག་རང་ལ་བདག་གི་ཤེར་ཕྱིན་དགོངས་པ་རྣམ་རིག་ཏུ་ཟེར་ལབ་ཡོད་རེད། འོ་དེ་འདྲ་ཟེར་ཡོང་དུས་དེ་ལ་རྣམ་རིག་སྨྲ་བ་ཟེར་རྒྱུ་དེ་རྣམ་རིག་སྨྲ་བ་ཟེར་རྒྱུ་དེ་མ་ལབ་ན་ཏོག་ཙམ་ཅིག་འགྲིག་ས་མ་རེད་དྲན་ཡོད་རེད། རེད་བ། འགྲིག་ས་མ་རེད་དྲན་ཡོད། རྣམ་རིག་སྨྲ་བ་ཟེར་དེ་རེད། དེ་ནས་གཅིག་ནི་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གསུང་སྟངས་དེ་དང་རེད་བ། ད་དེ་བྱས་ད་དེ་ནས་བཤད་རྒྱུ་བཤད་རྒྱུ། གང་ལྟར་དེ་ནས་ཁོང་ག་འདྲ་གསུངས་རེད་ཟེར་དུས་དེ་ལ་ཁོང་གི་ཤེར་ཕྱིན་དགོངས་པ་རྣམ་རིག་ཏུ་བཀྲལ་བ་དེ་དེ་ནས་དགོས་པ་ཅི་ཡོད་རེད། དེ་ལ་དེ་ནས་ཁུངས་གཏུགས་ས་ག་རེ་ཡོད་ཟེར་ན་ཟེར། ད་རྒྱུ་མཚན་དེ་རེད། རེད་བ། ཁུངས་གཏུགས་ས་ད་བསམ་བློ་གཏོང་ས་ཅིག་ག་རེ་ཡོད་ཟེར་ན། ཁོང་ལ་དེ་ནས་བསམ་བློ་གཏོང་ས་ཆེན་པོ། ཁུངས་གཏུགས་ས་དེ་ནི་མང་པོ་ཡོད་ས་མ་རེད། ཁོང་གི་དེ་ནི་རང་བཟོ་དེ་འདྲ་མིན། ཁོང་བསམ་བློ་གཏོང་ས་དང་ཁུངས་གཏུགས་ས་ག་རེ་ཡོད་ཟེར་ན། དེ་ནི་གཅིག་ནི་དེ་ནི་རྒྱལ་དབང་ཆོས་གྲགས་རྒྱ་མཚོ་གིས་རེད་བ། རྒྱལ་དབང་ཆོས་གྲགས་རྒྱ་མཚོ་གིས་དེ་ནི་ད་ལྟ་འདི་ད་དེ་རེད་བ། དེ་གསུངས་ཡོད་རེད། རྒྱལ་དབང་ཆོས་གྲགས་རྒྱ་མཚོ་གིས་དེ་ནི་ད་ལྟ་འདི་ལྟ་བ་རེད་བ། ལྟ་བ་རང་སྟོང་ཙམ་དང་དེ་ནི་མེད་པར་དགག་པ་ད་དེ་ཙམ་ཅིག་གིས་དེ་ནི་ད་མཆོག་ཏུ་རེད་བ། ད་ཅིག་མཆོག་པར་འཛིན་ནི་དེ་འདྲའི་མཆོག་འཛིན་དེ་ཕར་དེ་ནི་བཀག་ཡག་གི་ཆེད་དུ་དེ་ནི་ད་ལྟ་འདི་ཚད་མ་གི་འགྲེལ་བ་དང་ཕར་ཕྱིན་གི་འགྲེལ་བ་དེ་ཚོ་གི་ནང་ལོགས་ལ་དེ་ནི་འདི་ད་ལྟ་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་རྒྱུ། རྣལ་འབྱོར་སྤྱོད་པའི་དབུ་མ་པ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་རྒྱུ་འདི་བཤད་པ་རེད། བཤད་པ་རེད། དེ་ནི་ཁུངས་གཏུགས་ས་ག་རེ་རེ་ཡོད་རེད་ཟེར་ན། དེ་ནི་རྒྱལ་ཚབ་ཟམ་གོང་གི་མན་ངག་ཁོ་རང་ཐད་ཀར་ཐད་ཀར་མར་འཇིག་རྟེན་མི་ཡུལ་ལ་འཁུར་མཁན་གྱི་དེ་ནི་འཕགས་པ་ཐོགས་མེད་དང་། དེ་ནི་སློབ་དཔོན་དབྱིག་གཉེན། དེ་ནི་དེ་བཞིན་དུ་སློབ་དཔོན་སོག་ལམ། ད་འཕགས་པ་གྲོལ་སྡེ་ལ་སོགས་པ་གི་བརྒྱུད་པའི་སྡོམ་པ། འོ་ད་དེ་བར་མ་ཆད་པ་མར་འོང་དུས། ད་ད་རང་གིས་ད་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་རྣལ་འབྱོར་སྤྱོད་པའི་སྐད་ཆ་དེ་བཤད་ནས་ཡོང་ཡོད་རེད། འོ་དེ་འདྲ་ཡིན་དུས་ཁོང་གིས་ཡང་དེ་ནི་ད་ག་ནང་བཞིན་གྱི་གཅིག་ནི་རྒྱལ་དབང་ཆོས་གྲགས་རྒྱ་མཚོ་ལ་ཁུངས་གཏུགས། གཉིས་ནི་དེ་ནི་ད་ཐོགས་མེད་ཡབ་སྲས་ལ་སོགས་པ་ལ་དེ་ནི་ཁུངས་གཏུགས། དེ་ནི་ད་འདི་དེ་ནི་རྣམ་པར་རིག་པ་གི་རེད་བ། རྣམ་པར་རིག་པ་གི་དེ་ནི་རྣམ་པར་རིག་པ་དང་མཐུན་པའི་དེ་ནི་ཤེར་ཕྱིན་གྱི་མདོ་དང་འབྲེལ་བ་ཡིན་ཟེར། འོ་ད་སྐད་ཆ་དེ་འདྲ་ཅིག་སླེབས་ཡོད་རེད། འོ་དེ་འདྲ་ཅིག་ཡིན་དུས་དེ་ནི་རྣམ་པར་རིག་པ་ཟེར་འདུག་རྒྱུ་འདི་ལ་དེ་ནི་རྣམ་པར་རིག་པ་སྨྲ་བ་ཡིན་ན། དེ་ནི་མདོར་ན་དེ་ནི་གྲུབ་མཐའ་སྨྲ་བ་བཞི་ནང་གི་སེམས་ཙམ་པ་ཡིན་པས་མ་ཁྱབ་ཟེར། རེད་བ། གྲུབ་མཐའ་སྨྲ་བ་བཞི་ནང་གི་སེམས་ཙམ་པ་དེ་རྣམ་པར་རིག་པ་སྨྲ་བ་ཨེ་ཡིན་ཟེར་ན་ཡིན། རེད་བ། རྣམ་པར་རིག་པ་སྨྲ་བ་ཡིན། ཡིན་ན་ཡང་དེ་ནི་རྣམ་པར་རིག་པ་སྨྲ་བ་ཡིན་ན་དེ་ཡིན་པས་ཁྱབ་ཟེར་ན་མ་ཁྱབ། ད་ག་རེ་བཞག་ཟེར་དུས་དེ་ལ་དེ་ནི་རྗེ་བཙུན་ཟམ་གོང་ནས་མར་ཐོགས་མེད་སྐུ་མཆེད་ལ་བརྒྱུད་ཡོང་བའི་དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་གྱི་དེ་དང་། ཡང་མིན་ན་དེ་ནི་གཟུང་འཛིན་གཉིས་བྲལ་གྱི་ཡེ་ཤེས་བདེན་གྲུབ། གཟུང་འཛིན་གཉིས་བྲལ་གྱི་རྣམ་ཤེས་བདེན་མེད་དེ་བཤད་ཅིག་ཟེར་གྱི་འདུག་དེ་ལ་གཟུང་འཛིན་གཉིས་བྲལ་གྱི་དེ་ནི་རྣམ་ཤེས་བདེན་པར་མེད་ཅིང་ཡེ་ཤེས་བདེན་པར་གྲུབ་པ་སྨྲ་བའི་དེ་ནི་ གྲུབ་མཐའ་དེ་ཆོས་ཅན་ཟེར་ན། རིང་ལུགས་དེ་ཆོས་ཅན་ཟེར་ན་འདྲ། དབུ་མ་པ་དེ་ཆོས་ཅན་ཟེར་ན་འདྲ། འོ་ད་དེ་འདྲའི་ཅིག་གི་སྐད་ཆ་དེ་ད་ཡོང་གི་འདུག་དྲན་གི་ཡོད་རེད། ད་དེ་ཁྱེད་རྣམ་པ་གིས་རེད་བ། ད་འདི་ནས་ཡར་མར་ཡོང་དུས་སུ་ཅིག་ལུགས་དེ་འདྲའི་ཅིག་བྱས་ཡོང་དུས་ད་ག་འདྲ་ཅིག་སླེབས་སོང་། ད་དེ་འདྲ་བྱས་ནས་གཟིགས་དགོས་ཀྱི་ཡོད་རེད། རེད་བ། གཟིགས་དགོས་ཡོད་རེད། ད་དེ་ངས་སྤྱིར་བཏང་གི་དེ་ནས་མར་དཔྱད་པ་རྒྱག་གཞི་ཙམ་ཅིག་ཡིན། དཔྱད་པ་རྒྱག་གཞི་ཙམ་ཅིག་ཡིན། དེ་ནས་ནི་ད་འདི་ནས་ང་རང་ཚོ་གི་གང་ལྟར་ཤིང་རྟའི་སྲོལ་འབྱེད་ཟེར་གྱི་གི་སྐད་ཆ་དེ་ད་འདི་ནས་མ་གཏོགས་སླེབས་གི་ཡོད་མ་རེད། དེ་ནས་མ་གཏོགས་མ་སླེབས་ཚར་དུས་ང་རང་ཚོ་གི་ད་འདི་ཅིག་ཨ་ནི་ཡོང་ཟེར་ག་འདྲ་རེད། ད་བཤད་དགོས་རྒྱུ་མཚན་ཟེར་ག་འདྲ་རེད། ད་ན་ཐུག་འདུག་ལེ་རེད། དེ་ནས་ཤིང་རྟའི་སྲོལ་འབྱེད་ཟེར་གྱི་དེ་གི་ཤིང་རྟའི་སྲོལ་གཉིས་ཀྱི་འགྲོ་ལུགས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། དེ་ནས་འདི་ཡིག་ཆ་དེ་ཚོ་གི་ཆེ་ཆུང་དེ་ཚོ་གོ་དཀའ་ལས་ཁག་པོ་ཅིག་ནས་ཆགས་ཀྱི་ཡོད་རེད། གཉིས་ནས་དེ་ནས་ང་རང་ཚོ་གི་དྲང་ངེས་ཟེར་ཡ་ཅིག་ཡོད་རེད་བ། མདོ་སྡེ་གི་དྲང་ངེས་ཟེར་ཡ་ཅིག་ཡོད་རེད་བ། དྲང་དོན་འདི་རེད། ངེས་དོན་འདི་རེད་ཟེར། དྲང་ངེས་ཟེར་ཡ་ཅིག་དྲང་ངེས་ཟེར་ཡོང་དུས་དེ་ནས་ད་ལྟ་འདི། ཨ་རེད། སློབ་དཔོན་ཀླུ་སྒྲུབ་འདྲ་ཅིག་ཡིན་པ་ཡིན་ན་གཞུང་གི་དབང་ཕྱུག་རྒྱལ་པོ་མདོ་ཡི་རྗེས་སུ་འབྲངས་ནས་མདོ་སྡེ་ལ་དྲང་ངེས་ཟེར། དེ་ནས་འཕགས་པ་ཐོགས་མེད་འདྲ་ཅིག་ཡིན་པ་ཡིན་ན་རྒྱ་ཆེར་རོལ་པའི་མདོ་མ་རེད་གོ། ད་ལྟ་དགོངས་པ་ངེས་འགྲེལ་གྱི་མདོ་ཡི་རྗེས་སུ་འབྲངས་ནས་མདོ་སྡེ་ལ་དྲང་ངེས་ཟེར་ནས་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན་དུས་དེ་དྲང་ངེས་དེ་ཚོ་གི་གནད་འགག་དེ་ཡང་ཤིང་རྟའི་སྲོལ་ཟེར་སྟངས་ད་འདི་ཐོག་ནས་ཡོང་བསྡད་ཡོད་རེད། དེ་འདྲ་ཅིག་དྲན་ཡོད་རེད་བ། ད་དེ་འདྲ་ཅིག་ཡིན་དུས་གང་ལྟར་དེ་ནི་རྗེ་བཙུན་ངལ་གསོ་དེ་བཤད་ཡོང་དུས་གང་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ། དེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་པའི་ལུགས་དེ་གཞིར་བཞག་འདུག་ནི། རྣལ་འབྱོར་སྤྱོད་པའི་དབུ་མ་པའི་ལུགས་དེ་དེ་ནི་ཚང་མ་གི་དེ་ནི་རྩ་བ་དང་གཙོ་བོ་འདྲ་ཅིག་ལ་བརྩི་འདུག་ནི། དེ་གཞི་བཞག་བྱས་ནས་འགྲོ་དགོས་འདུག་བདག་རྒྱུད་གྲུབ་པའི་ཤིང་རྟ་བཤད་ཡོང་དུས་དེ་ལ་ཡང་། དངོས་ཉིད་མེད་པར་སྨྲ་བའི་དབུ་མ་དེ་གཞི་བཞག་བྱས་འདུག་ནི། ད་དེ་འདྲ་བྱས་ནས་འགྲོ་དགོས་འདུག་དེ་འདྲ་ཅིག་འགྲོ་བ་ཡིན་ན་དེ་ནི་གསལ་པོ་ཅིག་ཁོ་རང་། འདི་ལྟར་རྗེ་བཙུན་ངལ་གསོ་གསལ་པོ་ཅིག་ཆགས་ཡོང་རེད་ལ། བདག་རྒྱུད་གྲུབ་པའི་ཤིང་རྟ་ཡང་གསལ་པོ་ཅིག་ཆགས་ཡོང་རེད། དེ་ང་རང་ཚོ་གི་ལུགས་སོ་སོར་ཟེར་ན་མཁས་པ་ཡིན་ཟེར་གི་ཡོད་རེད་བ། དེ་བཞིན་དུ་དེ་ནི་ད་རྗེ་བཙུན་ངལ་གསོ་གཙོ་བོ་ཡོང་དུས་དེ་ལ་རྗེ་བཙུན་ངལ་གསོ་དེ་ཕར་ཡོང་དུས་དེ་ལ་ཁྱད་པར་ཞེ་དྲག་ཅིག་ཡོད་མ་རེད། ད་བདག་རྒྱུད་གྲུབ་པའི་ཤིང་རྟ་དྲངས་སོང་ན། དེ་གང་འདྲ་ཅིག་དྲངས་རྒྱུ་ཡོད་ན་དེ་ཁས་ལེན། དེ་རྗེ་བཙུན་ངལ་གསོ་ཞེ་དྲག་ཞེ་དྲག་ཕར་བཞག་ཤོག་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་ལབ་དེ་ཕྱིན། ཡང་བདག་རྒྱུད་གྲུབ་པའི་ཤིང་རྟ་ལ་སླེབས་ཡོང་དུས་སྐབས་ལ་ཡང་བདག་རྒྱུད་གྲུབ་པའི་ཤིང་རྟ་ཁས་ལེན་མེད་པའི་བཟོ་འདྲ་ཅིག་ཡང་རྗེ་བཙུན་ངལ་གསོ་འདྲ་དང་གཞན་དག་ཅིག་ཡང་ན་རྒྱ་གཞུང་འདྲ་ཅིག་འཁོན་གྱི་ཡོད་ན་མ་གཏོགས། ད་དེ་དག་ངས་ཁས་ལེན་གི་མེད་ད་ཟེར་ཡ་འདྲ་ཅིག་གི་ཐོག་ནས་སོང་བསྡད་པ་ཡིན་ན། དེ་ནི་རང་རང་སོ་སོ་ལ་གྱོང་རག་ཡོང་གི་ཡོད་རེད། ང་རང་ཚོ་གི་དེ་ནི་ཕ་བོང་ལྕི་མོ་ཟེར་ཡ་ཅིག་ཡོད་རེད་ཟེར་བཤད་ཀྱི་ཡོད། ད་ཁྱེད་རྣམ་པ་གིས་འདི་ས་ཆ་ནས་ག་རེ་ལབ་གི་ཡོད་མི་ཤེས། ང་ཚོ་ཕ་བོང་ལྕི་མོ་ཟེར་ཡ་ཅིག་ཡོད་རེད། དེ་གི་དེ་ནི་ད་ཁོ་དེ་ནི་གཤོག་པ་ཡོད་རེད། ནམ་མཁའ་ནས་འཕུར་འགྲོ་གི་ཡོད་རེད་བ། འཕུར་རྒྱུ་ཡོད་རེད། དེ་ནི་ད་ཟྭ་དེ་ཚོ་རུག་རུག་བྱས་དེ་ནི་ཁོ་ལ་ཅིག་ཁྲིད་ཅིག་རྒྱག་ལས་ཀ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ད་ཟེར་ཡོང་དུས། ང་དེ་ནི་ཟ་གི་ཡིན་ད་ཟེར། ཙི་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 ཡིན་ད་ཟེར། ད་ལྟ་ཙི་ཙི་གི་སོ་བཏང་ཡོང་རེད་ཟེར་གི། ཙི་ཙི་གི་སོ་འདི་འདྲ་ཅན། ང་དེ་ནི་ཟྭ་མིན་ད། ང་དེ་ནི་ཙི་ཙི་ཡིན་ད་ཟེར། ཙི་ཙི་གི་སོ་བཏང་། དེ་འདྲ་བྱས། ཨ་ནི་ཁོས་ཟྭ་ཆེན་དེ་ཁུར་རུ་བྱས་ཡོད་མ་རེད་ད། ཡང་དེ་ནི་ཙི་ཙི་དེ་ཚོ་ལ་ཁྲིད་ཅིག་རྒྱག་ད་ཅིག་ཙི་ཙི་དེ་ཚོ་ལས་ཀ་འདྲ་ཅིག་བསྐོ་ཅིག་བྱས། ཨ་ནི་ཙི་ཙི་དེ་ཚོ་འདི་ནས་ཤོག་ད་ཅིག་ལས་ཀ་བྱེད་དགོས་འདུག་ད་ཟེར་ཡོང་དུས། ཡང་ཁོ་ཟྭ་ཡིན་ད་ཟེར། གཤོག་པ་འདི་འདྲ་ཅིག་བཏང་ཡོང་རེད་ཟེར། དེ་འདྲ་བྱས་ཏེ་དེ་ནི་ད་དེ་འདྲ་བྱས་པ་ཡིན་ན། དེ་གང་ལྟར་འགྲིག་གི་ཡོད་མ་རེད། མདོར་ན་ད་འདི་དེ་ནི་ང་རང་ཚོ་གི་ཏཱ་ལའི་སྐབས་སུ་ད་འདི་གཞི་བཞག་བྱས་ནས་འགྲོ་རེད་བ། ད་དེ་འདྲ་ཅིག་འགྲོ། དེ་ནི་གཞན་པ་དེ་ཚོ་དྲངས་ཡོང་བ་ཡིན་ན། ད་ལྟ་འདི་དངོས་ཉིད་མེད་པར་སྨྲ་བའི་དབུ་མ་གི་གཞུང་གི་སྐོར་དེ་དྲངས་ཡོང་བ་ཡིན་ན། དེ་ནི་འདི་ན་དེ་ནི་ལུང་གཅིག་གདོང་ཁ་ཐུག་ནས་འདི་ལ་ཡང་དེ་ནི་ལུང་གཅིག་གསལ་པོ་ཡོད་ན། གང་ལྟར་གཞན་པ་དེ་དགོངས་པ་འགྲེལ་ན་གང་དགོས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་འགྲོ། དེ་ནས་ཡིན་ན་ཡང་ད་མཐར་ཐུག་གི་ལྟ་བ་བཤད་ས་དང་རྣམ་གྲངས་མ་ཡིན་པའི་དོན་དམ་བཤད་ས་ནི་ད་ད་ལྟ་ངས་ཁྱེད་རྣམ་པ་ལ་གནད་འགག་ཅིག་ཞུས་པ་ཡིན་པ། འོ་ད་དེ་འདྲ་ཅིག་གི་དེ་ནི་གཅིག་པ་གཅིག་རྐྱང་སླེབས་འདུག་གསུང་ཡ་ཅིག་ཡོད་རེད། དེ་སླེབས་དགོས་ཡོད་རེད། རེད་བ། འོ་ད་དེ་འདྲ་ཅིག་གི་དེ་ནི་ད་དངོས་གནས་ཀྱི་གཅིག་གི་གཅིག་གི་རྒྱབ་སྐྱོར་ཆགས་ཀྱི་འདུག་བ་གསུང་ཡ་ཅིག་ཡོད་རེད། དེ་ནི་ཀུན་མཁྱེན་བླ་མ་གི་སྤྱིར་བཏང་གཞུང་བཤད་སྟངས་དེ་ག་འདྲ་རེད་ཟེར་དུས། ག་འདྲ་རེད་ཟེར་དུས། ཁྱད་མཚར་པོ་ཞེ་པོ་ཅིག་ཁྱད་མཚར་པོ་ཞེ་པོ་ཅིག་ད་ཁོ་རང་ཡོད་རེད་ད། རེད་བ། ད་བཤད་སྟངས་ཅིག་བྱས་ན་གཙང་མ་གཙང་རྐྱང་ཞེ་པོ་བྱས་ནས་རེད་བ། ད་འདི་རྗེ་བཙུན་ངལ་གསོ་བཤད་ཡོང་དུས་དེ་རྣལ་འབྱོར་གྱི་དབུ་མ་པ་དེ་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། བདག་རྒྱུད་གྲུབ་པའི་ཤིང་རྟ་བཤད་ཡོང་དུས་རྗེ་བཙུན་ངལ་གསོ་གླེང་ཡོད་མ་རེད། ཡང་བདེན་གྲུབ་སྐོར་དེ་ཚོ་ད་ཡང་ རྩ་ནས་ཁོ་རང་དེ་ཤེས་ཀྱི་ཡོད་མ་རེད། ད་རྗེ་བཙུན་ངལ་གསོ་སྐོར་དེ་ཚོ་ཡར་ཁ་ཡོང་ཅིག་ཅིག་བྱས་ནས་དེ་གཉིས་བསྲེས་ནས་བཤད་ཀྱི་ཡོད་རེད་བ། དེ་འདྲའི་རྩ་ནས་བྱེད་ཀྱི་མི་འདུག་བ། ཁོ་རང་རྗེ་བཙུན་ངལ་གསོ་བཤད་དེ་རྗེ་བཙུན་ངལ་གསོ་རེད། དལ་བརྒྱད་སྒྲུབ་པའི་ཤིང་རྟ་བཤད་དེ་དལ་བརྒྱད་སྒྲུབ་པའི་ཤིང་རྟ་རེད། གཅིག་དེ་དེ་ནི་དབུ་མ་འཇུག་པ་ལ་འགྲེལ་བ་རྒྱག་གི་ཡོད་རེད། གཅིག་དེ་མངོན་རྟོགས་རྒྱན་ལ་འགྲེལ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཁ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 ་སོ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 ་བྱས་ནས་བཤད་ཀྱི་འདུག་བ། འོ་ད་དེ་འདྲ་བྱས་ནས་དེ་བཤད་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་རེད། དེ་ནི་དལ་བརྒྱད་སྒྲུབ་པའི་ཤིང་རྟ་བཤད་ཡོང་དུས་ད། ཟླ་བ་གྲགས་པ་དེ་ཚོ་ཞེ་པོ་ཅིག་དངོས་གནས་ཀྱི་དེ་ནས་ད་དེ་ལས་ལྷག་པ་ཅིག་ཞེ་པོ་ཅིག་དེ་ནས་རྩ་ནས་འགྲོ་ས་མེད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་དལ་བརྒྱད་སྒྲུབ་པའི་ཤིང་རྟ་བཤད་ཡོང་དུས་གང་ལྟར་དབུ་མ་འཇུག་པ་བཤད་དགོས་ཡོད་རེད། དངོས་གཉེན་མེད་པར་སྨྲ་བའི་དབུ་མ་བཤད་དགོས་ཡོད་རེད། དེ་དགོས་ཀྱི་ཡོད་རེད། རེད་རེད་དུ་ཡོད་རེད། ཡིན་ན་ཡང་སྔགས་བཤད་ཡོང་དུས་ཡང་ཟླ་བ་གྲགས་པ་ཏོག་ཙམ་ཏོག་ཙམ་ཅིག་དགག་ཡོང་འདུག་ཟླ་བ་གྲགས་པ་སྐོར་དེ་ཡང་ཏོག་ཙམ་ཅིག་དགག་ཡོང་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ང་ཚོ་གི་དེ་ནས་ཧ་གོ་དགོས་ཀྱི་ཅིག་ག་རེ་རེད་ཟེར་དུས་དེ་ལ། འདི་རྒྱ་ཆེན་ད་ལྟ་འདི་སྤྱིར་བཏང་གི་ད་ལྟ་དེ་གཅིག་རེད། ད་དེ་གཅིག་ཧ་གོ་དགོས་ས་རེད། ང་རང་ཚོ་གི་སྤྱིར་བཏང་ཡོངས་གྲགས་ཀྱི་བཤད་དུས་དེ་ལ་ག་འདྲ་ཟེར་གི་ཡོད་རེད། ཀླུ་སྒྲུབ་ཀྱི་དེ་ནས་མར་བརྒྱུད་པ་ཅིག་འོང་རྒྱུ་དེ་ལ་ཟབ་མོ་ལྟ་བརྒྱུད། དེ་ནས་ཐོགས་མེད་སྐོར་ནས་མར་ཅིག་ཡོང་རྒྱུ་དེ་ལ་ག་རེ་ཟེར་གི་ཡོད་རེད། རྒྱ་ཆེན་སྤྱོད་བརྒྱུད་ཟེར་གི་འདུག་བ། འོ་རྒྱ་ཆེན་སྤྱོད་བརྒྱུད་ཟེར་གི་ཡོད་རེད། ད་དེ་ཡང་དེ་ནས་ང་རང་ཚོ་གི་ཅིག་ད་དེའི་ཐོག་ལ་བསམ་བློ་ཅིག་གཏོང་དགོས་རེད། ད་ག་རེ་བྱས་ནས་ཀླུ་སྒྲུབ་ཀྱི་ལ་དེ་ནས་ཀླུ་སྒྲུབ་ཀྱི་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད་ཟེར་ལབ་པ་རེད། ག་རེ་བྱས་ནས་དེ་ནས་ཐོགས་མེད་ནས་མར་བརྒྱུད་ཡོང་རྒྱུ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ལབ་པ་རེད་ཟེར་བ། ད་དེ་ཡང་ཅིག་ཧ་གོ་དགོས་རེད། དེ་ག་འདྲ་རེད་ཟེར་དུས་ཡ། ད་དེ་འདྲ་རང་གིས་ང་རང་ཚོ་འདི་ཡིག་ཆ་དེ་ཚོ་གཞིར་བཞག་བྱས་པ་ཡིན་ན་དེ་འདྲ་རང་འགྲོ་རྒྱུ་མ་རེད། འགྲོ་རྒྱུ་མེད་ཅེས་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ཟབ་མོ་ལྟ་བརྒྱུད་ཟེར་འདི་ག་རེ་རེད་ཟེར་དུས་ཀླུ་སྒྲུབ་ཀྱིས་དེ་ནས་ཡུམ་གྱི་དངོས་བསྟན་སྟོང་ཉིད་ཀྱི་དགོངས་པ་དེ་ཚོ་མར་བཀྲལ་རེད་བ། དེ་ཡིན་ཙང་ལྟ་བ་སྐོར་བཤད་རེད་བ། ལྟ་བ་སྐོར་བཤད་ཡིན་ཙང་ཟབ་མོ་ལྟ་བརྒྱུད་རེད་དོ་ཡོད་རེད། ཟབ་མོ་ལྟ་བརྒྱུད་རེད་དོ་ཡོད་རེད་བ། ཟབ་མོ་ལྟ་བརྒྱུད་རེད་དོ་ཡོད་རེད། དེ་ནི་ཐོགས་མེད་ནས་མར་བཤད་ཡོང་རྒྱུ་དེ་རྒྱ་ཆེན་སྤྱོད་བརྒྱུད་ཙམ་གྱི་ཨེ་རེད། སྤྱོད་པ་ཙམ་གྱི་ཨེ་རེད། སྤྱོད་པ་ཙམ་གྱི་མ་རེད། རེད་བ། སྤྱོད་པ་ཙམ་གྱི་མ་རེད། སྤྱོད་པ་ཙམ་གྱི་མ་རེད། ཐོགས་མེད་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ། ཡུམ་གྱི་དེ་ནས་ཤུགས་བསྟན་སྟོང་ཉིད་དང་དེ་ནས་ག་རེ་བཤད་ཀྱི་ཡོད་རེད། སྦས་དོན། ཡུམ་གྱི་སྦས་དོན་མངོན་རྟོགས། སྦས་དོན། ད་ལྟ་འདི། དེ་ལ་ང་རང་ཚོ་གི་འདི་ཐ་སྙད་དེ་ལ་ང་ཚོ་ཅིག་ཞིབ་འཇུག་ཅིག་བཟོ་རྒྱུ་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་གྱི་དེ། དེ་ནས་ད་ལྟ་འདི་མངོན་རྟོགས་རྒྱན་གྱི་བཤད་པ་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ། དེ་ནས་ཀླུ་སྒྲུབ་ཀྱི་བཤད་པ་རེད་ཟེར་གྱི་ཡོད་རེད་བ། ད་འདི་འདྲ་བྱས་ནས་དངོས་གནས་ད་ལྟ་འདི་ཐོགས་མེད་ཀྱི་གཞུང་། དབྱིག་གཉེན་གྱི་གཞུང་། དེ་ནས་ད་འཕགས་གྲོལ་དང་སེམས་བཟང་ལ་སོགས་པ་གི་རྒྱ་གར་པཎ་ཆེན། དེ་ནས་ད་རྗེ་བཙུན་ངལ་གསོ་འདི་ཚོ་ལ་འདི་འདྲ་བྱས་ནས་བལྟ་ཡོང་དུས། དེ་ནས་ད་ལྟ་འདི་མངོན་རྟོགས་རྒྱན་གྱི་མར་བཤད་བཞག་རྒྱུ་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཙམ་ཅིག་ཆགས་ཀྱི་ཡོད་མ་རེད། ད་རུང་ད་ན་ག་རེ་བཤད་ཡོད་རེད་ཟེར་དུས། དེ་ནས་ཤུགས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡང་བཤད་ཡོད་རེད། རེད་བ། འོ་དེ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཐོགས་མེད་ནས་མར་བརྒྱུད་བསྡད་རྒྱུ་དེ་ལ་ལྟ་བརྒྱུད་ཡོད་རེད། དེ་ནས་སྤྱོད་བརྒྱུད་ཡོད་རེད། མངོན་རྟོགས་ཀྱི་རིམ་པ་ཡོད་རེད། ག་རེ་རེད་ཟེར་དུས། དེ་ནས་ཤུགས་བསྟན་ག་ས། ཤུགས་བསྟན་སྟོང་ཉིད་བཤད་པའི་ཕྱོགས་ལ་དེ་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་རྣམས་ཀྱང་དེ་ནས་ཡོང་གི་རེད། དེ་བཤད་བཞག་པ་རེད་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་བཤད་འདི་ག་འདྲ་རེད་ཟེར་དུས། དེ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། དངོས་བསྟན་ག་ས་ཤུགས་བསྟན་སྟོང་ཉིད་དེ་བྱས། དེ་ནས་སྦས་དོན་མངོན་རྟོགས་དེ་བྱས། དེ་ནས་དེ་བཞིན་དུ་དེ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དེ་ལ་སྤྱོད་ཚུལ་དེ་ཡོང་ཡོད་རེད། ད་འདི་ནས་ད་ལྟ་ད་ངས་ཚིག་དེ་སྐད་ཆ་དེ་ཉོབ་སོང་། ད་ངས་དོན་དག་འདྲ་ཅིག་ལ་ག་རེ་ཞུ་དྲན་པ་ཡིན་ཟེར་ལབ་པ་ཡིན་ན། འདི་ནས་ང་ཚོ་གི་རྒྱ་ཆེན་སྤྱོད་བརྒྱུད་ཟེར་བསྡད་རྒྱུ་དེ། ག་འདྲ་རེད་ཟེར་དུས། རྒྱ་ཆེན་སྤྱོད་བརྒྱུད་ཟེར་བསྡད་རྒྱུ་དེ། དེ་ནས་སྤྱིར་བཏང་དེ་ཐ་སྙད་དེ་ག་ནས་མར་ཡོང་བསྡད་པ་རེད་ཟེར་དུས། བཀའ་གདམས་པ་ནས་མར་ཡོང་བསྡད་པ་ཐ་སྙད་ཅིག་རེད། བཀའ་གདམས་པ་ནས་མར་ཡོང་བསྡད་པ་ཐ་སྙད་ཅིག་རེད། བཀའ་གདམས་པ་ནས་མར་ཡོང་བསྡད་དུས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མར་ཕེབས་ཡོང་དུས། ཁོང་གིས་དེ་ནས་བཀའ་གདམས་པའི་ཆོས་ལུགས་ད་ལྟ་འདི་གྲུབ་མཐའ་དེ་སྲོལ་གཏོད་འདི། ཁོང་གིས་སྲོལ་གཏོད་འདི། ད་ག་རེ་གཙོ་འདོན་བྱས་པ་རེད་ཟེར་དུས་དེ་ལ། ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ལོགས་ནས་ག་རེ་གཙོ་འདོན་བྱས་པ་རེད། སྤྱོད་པ། སྤྱོད་པ། དཔེར་ན་དེ་ནི་བྱང་ཆུབ་ལམ་སྒྲོན་བརྩམས་པ་རེད་བ། རེད། བྱང་ཆུབ་ལམ་སྒྲོན་བརྩམས་ནི་དེ་ནི་ལམ་རིམ་གྱི་སྐོར་དེ་ན་ཁོང་གིས་གཙོ་འདོན་བྱས་འདི་དེ་ལ། དེ་ནི་ད་སྤྱོད་ཚུལ་གཙོ་འདོན་བྱས་པ་དང་། དེ་ནི་རྒྱ་ཆེ་བ་ལམ་གྱི་རིམ་པ་གཙོ་འདོན་བྱས་ནས་ཡོང་ཡོད་རེད། ཁོང་གིས་གཙོ་ཆེ་བ་ལམ་སྒྲོན་བརྩམས། དེ་ནི་དེ་ལ་ད་འགྲེལ་བ་མང་པོ་ཅིག་མར་བརྒྱབ་ནས། དེ་ནི་མར་ཡོང་འདི་གཙོ་ཆེ་བ་དེ་ནི་གང་ལྟར་སྤྱོད་ཚུལ་སྤྱོད་བརྒྱུད་ཟེར་ཡ་འདྲ་ཅིག་དེ་ཆགས་བསྡད་ཡོད་རེད་དེ། དེ་ནི་དེ་རྗེས་སུ་ད་རིམ་གྱིས་རིམ་གྱིས་གསང་ཕུ་ནས་ཐུག་ལ་སོགས་པ་བཏབ་ནས། དེ་ནི་ཕར་ཕྱིན་དང་དབུ་མ་དང་། ད་དེ་ཚོ་ཐམས་ཅད་ཀྱི་འཆད་ཉན་དེ་རྗེས་སུ་བྱུང་བ་རེད་དེ། དེ་ནི་ད་ལྟ་ཇོ་བོ་རྗེ་ནས་མར་བརྒྱུད་ཡོང་བ་རེད་པས་ཟེར་ན་མ་རེད་བ། འོ་ད་དེ་འདྲ་ཡིན་དུས་གང་ལྟར། ད་སྤྱོད་རྒྱུད་ཟེར་ཡ་དེ་རྒྱ་ཆེན་སྤྱོད་རྒྱུད་ཟེར་ཡ་དེ་དེ་འདྲ་བྱས་ནས་མར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ང་རང་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་བཤད་སྟངས་ཀྱི་ཟབ་མོ་ལྟ་བརྒྱུད་ཟེར་རྒྱུ་དེ་དང་རྒྱ་ཆེན་སྤྱོད་རྒྱུད་ཟེར་རྒྱུ་དེ་དེ་ནས་གཉིས་བྱས། རྒྱ་ཆེན་སྤྱོད་རྒྱུད་ཟེར་རྒྱུ་དེ་ཟམ་པ་ནས་མར་བརྒྱུད་བཞག་རྒྱུ། དེ་ལ་དེ་ནས་སྤྱོད་པ་གི་ཟུར་མ་གཏོགས་ཀྱི་ལྟ་བ་ཟུར་མེད་པའི་བཟོ་འདྲ་ཅིག་བསམ་བློ་གཏོང་ན་དེ་འགྲིག་གི་ཡོད་མ་རེད། སྤྱོད་རྒྱུད་རེད་དུ་ཡོད་རེད་དེ་ལྟ་རྒྱུད་རེད་དུ་ཡོད་རེད། ཧ་གོ་སོང་ང་། འོ་དེ་ངེས་པར་དུ་ང་རང་ཚོ་གི་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་རེད། དེ་ནས་དེ་བྱས་རེད་བ། འོ་ཡ་ད་དེ་བྱས་དེ་ནས་ད་མར་ཅིག་འགྲོ་ཡིན་ད། ད་དེ་འདྲ་བྱས་ནས་མང་པོ་བཤད་བསྡད་པ་ཡིན་ན་ཡང་མི་འགྲོ་ནི་དཀའ་ལས་ཁག་པོ་ཞིག་ཆགས་ས་རེད། དེ་འདྲ་བྱས་ནས་མར་ཅིག་འགྲོ་ཡིན། འོ་རེད། ད་དེ་བྱས་རེད་བ། ད་ང་ཚོ་ད་ལྟ་ཡང་ད་དེ་འདྲའི་གི་སྐོར་ལ་བསམ་བློ་གཏོང་རྒྱུ་བྱས། དེ་ནས་ང་རང་ཚོ་དེ་གཅིག་རེད། ད་ཤིན་ཏུ་སངས་རྒྱས་བཤད་ཚར་བ་རེད་བ། ཤིན་ཏུ་སངས་རྒྱས་བཤད་ཚར་རེད། ཤིན་ཏུ་སངས་རྒྱས་དེ་ལ་གྲངས་ཀ་གཉིས་ཡོད་ཟེར་ལབ་ཚར་བ་རེད། དེ་སྲོལ་དེ་ལ་འདི་འདྲ་གྲངས་ཀ་དེ་ལ་སྲོལ་དེ་ལ་གསུམ་ཡོད་ཟེར་ལབ་ཚར་བ་རེད། ད་དེ་ཡིན་པ་ཡིན་ན་ཡང་ད་ཤིན་ཏུ་སངས་རྒྱས་ཟེར་རྒྱུ་དེ་ལ་ཚད་འདྲ་ཅིག་ག་འདྲ་བཞག་ཟེར་ན། དེ་ནི་ག་འདྲ་བཞག་ཡིན་ད་དེ་ལ། ཤིན་ཏུ་སངས་རྒྱས་ཀྱི་ཚད་ག་རེ་བཞག་ཟེར་ན། ཤིན་ཏུ་སངས་རྒྱས་ཀྱི་ཚད་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ། ད་དེ་རང་ལུགས་ཀྱི་ཡིག་ཆ་དང་མཐུན་བསྡད་པ་ཅིག་ཁྱབ་པ་ཡོད་བསྡད་པ་ཅིག་གོ་རྒྱུ་ཡོད་བསྡད་པ་ཅིག་ད་ཡོང་དགོས་ཀྱི་ཡོད་རེད། རེད་བ། ག་འདྲ་བཞག་ཡིན། ཚད་འདྲ་བཞག་ན། ཤིན་ཏུ་སངས་རྒྱས་ཀྱི་ཚད་བཞག་ན། ཚད་བཞག་ན་འགྲིག་མཚན་ཉིད་བཞག་ན་འགྲིག་ད་ཚད་ཟེར་ན་འགྲིག་གི་འདུག་ཚད་བཞག་ན་ཟེར་ན་དགའ་གི་འདུག་བ། ད་དེ་ལ་དེ་ནས་མི་དེ་ཚོ་གི་ཟེར་ན་དེ་ནས་གར་ས། མི་ཡི་འདྲེ་ཟེར་མཁན་པོ་གཞན་ལ་མ་གཏོགས་པ། དེ་ནས་བཀའ་ཡི་དགོངས་པ། རྒྱལ་བའི་བཀའ་ཡི་དགོངས་པ་དེ་ནས་གར་ས། རང་དབང་དུ་འགྲེལ་ནུས་པའི་སངས་འཕགས་ཟེར་ཡ་འདྲ། ད་དེ་འདྲ་འདྲ་མ་འདྲ་བ་ལབ་དགོས་རེད་བ། ག་འདྲ་ལབ་ཡིན། དེ་འདྲ་ལབ་དགོས་རེད་བས། ད་དེ་ད་གང་ལྟར་ང་ཚོ་འདི་ཅིག་མར་ཅིག་འགྲོ་དགོས་ཡོད་རེད། དེ་ཤིན་ཏུ་སངས་རྒྱས་ཀྱི་དེ་ནས་མཚན་ཉིད་བཞག་བཞག་རྒྱུ་གི་གཞུང་འདྲ་དེ་ཚོ་ནང་ན་ཕལ་ཆེར་དཀའ་ལས་ཁག་པོ་འདྲ་ཅིག་ཡིན་གྱི་རེད། དེ་ཡིན་ན་ཡང་ད་ཤིན་ཏུ་སངས་རྒྱས་གཙོ་བོ་ཡིན་དུས་ཤིན་ཏུ་སངས་རྒྱས་ཀྱི་མཚན་ཉིད་ཅིག་འགྲོ་དགོས་རེད་མ་གཏོགས་ཀྱི། དེ་ནི་འགྲིག་གི་ཡོད་མ་རེད་བ། འགྲིག་ཡོད་མ་རེད། དེ་ཡིན་དུས་དེ་ནས་ད་ཁྱེད་རྣམ་པ་གི་ད་ལྟ་བཞག་སྟངས་བྱས་ནས་དེ་ནས་མི་ཡི་བྱ་ཚུལ་གར་ས། མི་ཡི་བྱ་ཚུལ་ཟེར་རེད་པས། མི་ཡི་བྱ་ཚུལ་ཅན་གྱི་འགྲེལ་བཤད་ཟེར་གཞན་ལ་མ་གཏོགས་པ། བཀའ་ཡི་དགོངས་པ་རང་དབང་དུ་འགྲེལ་བ་ཟེར་གི་རེད་པས། ད་དེ་རེད་བ་རེད། འགྲེལ་བྱེད་ཟེར་རྒྱུ་དེ། འགྲེལ་བྱེད་ཟེར་རྒྱུ་དེ་འགྲེལ་བ་རྒྱག་མཁན་ལ་བཞག་གི་རེད་བ། དེ་རེད་བ། ང་ཚོ་འགྲེལ་བྱེད་ཟེར་འདི་ག་རེ་རེད་ཟེར་དུས་དེ་ལ་འགྲེལ་བ་པོ་དེ་ལ་གོ་རེད་བ། དེ་གོ་རེད་བ། དེ་ཡིན་དུས་དེ་ནི་མི་ཡི་བྱ་ཚུལ་ཅན་གྱི་དེ་ནི་འགྲེལ་བ་རྒྱག་མཁན་ལ་མ་གཏོགས་པར་བཀའ་ཡི་དགོངས་པ་རང་དབང་དུ་འགྲེལ་ཟེར་གི་རེད་པས། འོ་དེ་ཡིན་ན་དེ་ནི་ད་ལྟ་འདི་ད་ལྟ་འཕགས་པ་ཐོགས་མེད་ཆོས་ཀྱི་དེ་ནི་མི་ཡི་བྱ་ཚུལ་ཅན་གྱི་འགྲེལ་བྱེད་གཞན་ལ་མ་གཏོགས་པ་ཟེར་ན། མི་ཡི་བྱ་ཚུལ་ཅན་གྱི་འགྲེལ་བྱེད་གཞན་ལ་ལྟོས་དང་མི་ལྟོས། ལྟོས་ཟེར་ན་དེ་ནི་དེའི་མཚན་ཉིད་དེ་འགྲིག་མ་སོང་བ། ལྟོས་ཟེར་ན་མཚན་ཉིད་ཤོར་ཚར་ཨ། མ་ལྟོས་རེད་བ། ལྟོས་པ་ཡིན་པར་ཐལ། དེ་ནི་ཡང་མི་ཡི་བྱ་ཚུལ་ཅན་གྱི་འགྲེལ་བྱེད་མཁན་པོ་ལ་ལྟོས་པའི་ཕྱིར། ལྟོས་པ་ཡིན་པར་ཐལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ལྟོས་པའི་ཕྱིར། ཁྱབ་པར་ཐལ། དེ་ཡང་མི་ཡི་བྱ་ཚུལ་གྱི་འགྲེལ་བྱེད་མཁན་པོ་ཡིན་པའི་ཕྱིར། མི་ཡི་བྱ་ཚུལ་གྱི་འགྲེལ་བྱེད་ཡིན་པར་ཐལ་རེད་བ། མི་ཡི་བྱ་ཚུལ་གྱི་འགྲེལ་བྱེད་ཡིན་པར་ཐལ། མི་ཡིན་པ་གང་ཞིག་འགྲེལ་བྱེད་མཁན་པོ་ཡིན་པའི་ཕྱིར། ད་ཡིན་ད། གར་སོང་ཡིན། བཀའ་ཡི་དགོངས་པ་རང་དབང་དུ་འགྲེལ་གསུངས་པ། བཀའ་ཡི་དགོངས་པ་རང་དབང་དུ་འགྲེལ་གསུངས་པ། བཀའ་ཡི་དགོངས་པ་རང་དབང་དུ་འགྲེལ་བའི་གསུངས་པ། ད་རང་དབང་དུ་འགྲེལ་མ་འགྲེལ་ཚོ་ཅི་དེ་ཡང་གནད་འགག་དེ་ན་ཐུག་ཚར་རེད། རང་དབང་དུ་འགྲེལ་ཚུལ་ག་རེ་རེད་ཟེར་དུས། ཡང་འགྲེལ་བྱེད་གཞན་ལ་མ་ལྟོས་ཚུལ་རེད་དོ། འགྲེལ་བྱེད་གཞན་ལ་མ་ལྟོས་ཚུལ་དེ་ད་རང་དབང་དུ་འགྲེལ་ཐུབ་ཀྱི་ཡོད་རེད་བ། རང་དབང་དུ་འགྲེལ་ཐུབ་མ་ཐུབ་ཀྱི་ཚད་དེ་དེ་ནི་འགྲེལ་བྱེད་གཞན་ལ་ལྟོས་མ་ལྟོས་ཀྱི་ཚད་རེད་བ། འགྲེལ་བྱེད་གཞན་ལ་ལྟོས་མ་ལྟོས་ཀྱི་འགྲེལ་བྱེད་གཞན་དེ་ལ་ག་རེ་བཞག་ཟེར་དུས། ད་མི་ཡི་བྱ་ཚུལ་གྱི་འགྲེལ་བྱེད་གཞན་ལ་མ་ལྟོས་པ་ཟེར་དེ་ཟེར་དུ་ཡོད་རེད་བ། ད་མི་ཡི་བྱ་ཚུལ་གྱི་འགྲེལ་བྱེད་གཞན་ལ་མ་ལྟོས་པ་ཟེར་ན་མི་འགྲེལ་བ་ཡིན་པར་ཐལ། ཡ་དེ་གི་མི་ཡི་བྱ་ཚུལ་གྱི་ད་ལྟ་ཀླུ་ཐུབ་གཉིས་ཀ་གིས་མི་ཡི་བྱ་ཚུལ་གྱི་འགྲེལ་བྱེད་གཞན་ལ་ལྟོས་པའི་ཕྱིར་ཏེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ལྟོས་པའི་ཕྱིར། ཁྱབ་སྟེ་དེ་ནི་དེ་མི་ཡི་བྱ་ཚུལ་གྱི་འགྲེལ་བྱེད་ཡིན་པའི་ཕྱིར། ཡིན་པར་ཐལ། དེ་ནི་འགྲེལ་བྱེད་མཁན་པོ་ཡིན་པ་གང་ཞིག་མི་ཡིན་པའི་ཕྱིར། ག་རེ་གསུངས་ཡིན། དངོས་སུ་མ་ཐུག་ད། དངོས་སུ་མ་ཐུག་ཟེར་གྱི་ཡོད་མ། ད་གང་ལྟར་ལྟོ་ཚར་ན་འགྲིག་ཚར། འོ་དེ་ལ་ལྟོ་བ་ད། དངོས་སུ་མ་ཐུག་ཀྱང་ལྟོ་བ་ཡིན་པ་ད། འོ་རེད། ད་ལྟ་རེད། ད་ལྟ་ཁྱེད་ཀྱིས་དངོས་སུ་མ་ཐུག་མི་ཤ་ཚུགས་ཅན་གྱི་དེ་ནི་འདྲེ་སྲིན་མཁན་པོ་ལ་དངོས་སུ་མ་ཐུག་ཟེར་རེད་པས། དངོས་སུ་མ་ཐུག་ཟེར་ན་དེ་ལྷག་པར་དུ་ཚབས་ཆེ་ཚར་རེད། དེ་ཡང་བརྒྱུད་ནས་ད་ལྟ་འདི་བརྒྱུད་ནས་ལྟོ་བ་རེད་དེ། དངོས་སུ་མ་ཐུག་གསུང་གི་རེད་པས། ད་དེ་ད་བརྒྱུད་ནས་ལྟོ་བ་རེད་ཟེར་དུས་ཡ་ག་རེ་བརྒྱུད་བཞག་པ་རེད་དེ་ནི། ཤ་དངོས་སུ་མཇལ་ཡིན་ཁོ་དེ་ལ། དེ་ག་དེ་ཟེར་ན་དེ་ནི་དཔེ་བསགས་ཚར་རེད། དེ་ནི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དེ་ནི་ད་ལྟ་དེ་འདྲེ་སྲིན་མཁན་པོ་ཆགས་ཡག་གི་ད་ལྟ་ཤིང་རྟའི་སྲོལ་འབྱེད་ཆགས་ཡག་གི་ཉེན་ཁ་ཡོད་རེད། ཆི་རེད་ཟེར་དུས། འཕགས་པ་ཐོགས་མེད་དེ་ཚོ་ཞལ་དངོས་སུ་མཇལ་ཡོད་མ་རེད་བ། ཞལ་དངོས་སུ་མ་མཇལ་བ་རེད་དེ། ད་དེ་གི་དེ་ནི་ད་ལྟ་གཞུང་ལ་ལྟོ་བ་རེད་བ། གཞུང་ལ་ལྟོ་བ་རེད་དེ། དངོས་སུ་མ་ལྟོ་བ་ཆགས་འགྲོ་གི་རེད། ཆི་རེད་ཟེར་དུས་དེ་ལ་ལྟོ་བ་རེད་དེ་ནི་ཞལ་དངོས་སུ་མ་མཇལ་རེད་བ། ད་དེ་རྩ་ནས་འགྲིག་གི་ཡོད་མ་རེད། དེ་ཤོར་གི་རེད། ད་འགྲིག་གི་ཡོད་མ་རེད་ཟེར་ན་དེ་འགྲིག་གི་འདུག་ཅེས་ཟེར་འདུག་རེད་བ། དེ་འགྲིག་གི་ཡོད་མ་རེད། དེ་བྱས་ན་ད་གང་ལྟར་འགྲིག་གི་ཡོད་མ་རེད་ཟེར་ན་ད་ངས་བསམ་ན་ད་དེ་ལ་ཆ་བ་མི་འདུག་དྲན་གི་ཡོད་རེད། འོ་ཡ། ད་དེ་ཡིན་ད། ད་ཁྱེད་རྣམ་པ་དེ་ལ་ཅིག་དོགས་པ་ཅིག་གྱིས་རེད་བ། ང་གི་ང་རང་ལ་བསམ་ཚུལ་ཅིག་སྤྱིར་བཏང་ཡིན་དེ་ཐུགས་ལ་ཡོད་དེ་ནས། ཡིན་ན་ཡང་དེ་ད་ལྟ་ཁྱེད་རྣམ་པ་ལ་ཞུ་གི་མིན། ཞུས་པ་ཡིན་ན་དེ་དེ་ག་རང་རེད་འདུག་བ་བསམ་ཡ་རེད་ཆགས་གི་རེད་བ། དེ་ཁྱོད་རང་ལྟ་ས་མ་གཏོང་ན་ཆི་ཕན་གི་མ་རེད། དེ་ད་ལྟ་དེ་འདྲ་རེད་འདུག་བ་བསམ་ཡ་ཅིག་ཆགས་གི་རེད་དེ། དེ་ད་གནད་འགག་ཅིག་གནས་ཀྱི་མི་འདུག་དེ་ན་དོགས་པ་གནས་ཀྱི་མི་འདུག་དེ་ག་རང་རེད་འདུག་བ་བསམ་ཡ་འདྲ་ཅིག་སེམས་བདེ་བོ་འདྲ་ཆགས་ཚར་དུས་མར་ཤག་ལ་འགྲོ་རྒྱུ་ན་ཕལ་ཆེར་ཡོད་ཀྱི་རེད། ཡིན་ན་ཡང་དེ་ནས་སང་ཉིན་ཡར་ལོངས་ན་ཡོད་ཤེས་མ་རེད། རེད་བ། ཏོག་ཙམ་གར་ས་སེམས་པ་དེ་ལ་ཏོག་ཙམ་ཅིག་དཀའ་ལས་འདྲ་ཅིག་མ་སྤྲད་ན། དེ་ནས་དེ་ཅིག་ཕར་བརྟན་པོ་འདྲ་ཅིག་བསྡད་གི་མི་འདུག་བ། གང་ལྟར་དེ་ཡིན་ད། དེ་ལ་དོགས་པ་ཡོད་རེད། ད་དེ་ག་དེ་འདྲ་རང་ལབ་བསྡད་པ་ཡིན་ན་འགྲིག་གི་མ་རེད། ལྟ་ས་གཏོང་བ་ཡིན་ན་ཤོར་གི་རེད། མི་ཤ་ཚུགས་ཅན་གྱི་འདྲེ་སྲིན་མཁན་པོ་ཟེར་བསྡད་པ་ཡིན་ན། དེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན་བཙུགས་གི་རེད་བ། མི་ཤ་ཚུགས་ཅན་གྱི་འདྲེ་སྲིན་མཁན་པོ་ཡིན་པས་ཟེར་གི་རེད་བ། དེ་ནི་ཡིན་པར་ཐལ། མི་གང་ཞིག་འདྲེ་སྲིན་མཁན་པོ་ཡིན་པས་ཟེར། དེ་ནི་མི་ཡིན་པར་ཐལ་མ་འགྲོ་ཟེར་ན། མི་ཡིན་པར་ཐལ། དེ་ནི་རྒྱ་གར་གྱི་མི་ཡིན་པས་ཟེར། ཡིན་པར་ཐལ། རྒྱ་གར་རྒྱལ་པོའི་སྲས་ཡིན་པས་ཟེར། རྒྱ་གར་རྒྱལ་པོའི་སྲས་ཡིན་ན་དེ་ནི་མི་ཡིན་པས་མ་ཁྱབ་ན། རྒྱ་གར་རྒྱལ་པོ་ཡིན་ན་མི་ཡིན་པས་མ་ཁྱབ་པར་ཐལ། དེ་ནི་རྒྱ་གར་གྱི་མི་ཡིན་ན་མི་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ན་རྒྱ་ནག་གི་མི་ཡིན་ན་མི་ཡིན་པས་མ་ཁྱབ། བོད་ཀྱི་མི་ཡིན་ན་མི་ཡིན་པས་མ་ཁྱབ་པར་ཐལ་ཟེར་ཡོང་ན་དེ་ནི་ག་འདྲ་ཟེར་གི་རེད། རེད་བ། འོ་དེ་ཆགས་གི་རེད་བ། རྒྱ་གར་དེ་ཚོ་རྒྱ་གར་འཕགས་པོ་ཡོད་ཟེར་གི་རེད་བ། དེ་ཚོ་མི་མ་རེད། དེ་ཚོ་ལྷ་རྐྱང་རྐྱང་རེད་ཟེར་ན། ང་ཚོ་རྒྱ་གར་འཕགས་པོ་ཡོད་འགྲོ་ཚར་བ། མི་རེད་འདུག་ཟེར། ལྷ་རེད་འདུག་ཧ་གོ་བསྡད་ཡོད་རེད། རྩེད་མོ་ལ་ཡིན་དེ། དེ་རྩེད་མོ་ལ་ཡིན་རེད་བ། གང་ལྟར་ད་མི་རེད་དུ་ཡོད་རེད། འདྲེ་སྲིན་མཁན་པོ་རེད་དུ་ཡོད་རེད། འདྲེ་སྲིན་མཁན་པོ་ཡིན་ཏེ། དེས་མཛད་པའི་འགྲེལ་པ་ཡོད་པའི་ཕྱིར། རེད། མདོ་སྡེ་དགོངས་འགྲེལ་དེ་སུས་མཛད་རེད། བདག་ཅག་སྟོན་པས་མཛད་པ་རེད་བ། འོ་བྱས་ཙང་མདོ་སྡེ་དགོངས་འགྲེལ་དེ་དེ་ནི་ད་གང་ལྟར་ཁ་ཤས་ཀྱིས་ཟེར་ན་བཀའ་བར་པའི་འགྲེལ་པ་རེད་ཟེར་གི་ཡོད་རེད། ཁ་ཤས་ཀྱིས་ཟེར་ན་དེ་ནི་བཀའ་མཐའ་མ་གི་འགྲེལ་པ་རེད་ཟེར་གི་ཡོད་རེད། སྤྱིར་བཏང་བྱས་ན་ད་ལྟའི་བཀའ་བར་པའི་འགྲེལ་པ་རེད་ཟེར་ན་ཏོག་ཙམ་སྟབས་བདེ་གི་ཡོད་རེད། བཀའ་བར་པ་དེ་གི་དེ་ནི་བཀའ་བར་པ་དེ་མར་སོང་དེ་ནི་དེ་ལ་སྐད་ཆ་མང་པོ་ཅིག་སླེབས་ཡོང་དུས། དེ་དྲི་བ་དྲིས་ལན་བྱས་བྱས་ནས་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་མདོ་སྡེ་དགོངས་འགྲེལ་ཟེར་གྱི། ད་ཁོང་རང་གི་དགོངས་པ་ཁོང་རང་གིས་འགྲེལ་བཞག་རྒྱུ་ཅིག་ཆགས་ཡོད་རེད་བ། ད་རང་འགྲེལ་རེད་འདུག་འདི། འདི་ག་རེ་རེད། རང་འགྲེལ། ད་ང་ཚོ་ཁ་ཐུག་འདྲ་ཅིག་ཞུ་འོ་མི་ཤེས་མ་གཏོགས་གི། ཨང་དེ་ཞེ་ས་མེད་པ་འདྲ་ཅིག་ཆགས་འགྲོ་གི་ཡོད་ན་མེད་ན་མི་ཤེས་མ་གཏོགས་གི། རང་འགྲེལ་རེད། རང་འགྲེལ། མདོ་རང་འགྲེལ་རེད་བ། ད་མདོ་རང་འགྲེལ་རེད། མདོ་རང་འགྲེལ་མཛད་པ་པོ་སུ་རེད་ཟེར་ན་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་མ་གཏོགས་གི། དེ་ནི་གཞན་པ་འགྲོ་ས་ཡོད་མ། ཡ་ད་མདོ་རང་འགྲེལ་མཛད་པ་པོ་དེ་དེ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མ་ཡིན་ན། ཟབ་མོ་ནང་དོན་རང་འགྲེལ་མཛད་པ་པོ་དེ་ཡང་དེ་ནི་ཀརྨ་པ་རང་བྱུང་རྡོ་རྗེ་མ་ཡིན་པར་ཐལ། དེ་ཤོར་འགྲོ་གི་རེད་བ། ཨང་ཚང་མ། དེ་ནི་ད་ལྟ་འདི་འཇུག་པ་རང་འགྲེལ་ད་རྣམ་འགྲེལ་རང་འགྲེལ་མང་པོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་ཅིག་ནི་ཕར་ཅིག་འགྲོ་ན་འགྲིག་གི་ཡོད་མ་རེད། ད་གང་ལྟར་དེ་འདྲའི་ཅིག་དེ་འདི་ཤིང་རྟའི་སྲོལ་འབྱེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་དུས་ཚོད་དེ་ཡོད་མ་རེད་འདྲ་དྲན་ཚར་དེ། ང་སེམས་ནང་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་དྲི་བ་འདྲ་ཅིག་ལོང་། དེ་འདྲའི་འདྲ་ཅིག་གི་རེད་མ་གཏོགས་གི། ད་དངོས་གནས་བྱས་ན་དེ་ཚོ་དུས་ཚོད་ཅིག་ཡོད་པ་ཡིན་ན་རེད་བ། རྗེ་བཙུན་ངལ་གསོ་དེ་ཚོ་ག་ལེ་ལྷོད་ལྷོད་བྱས་ནས། ཁོ་རང་ག་ཚད་སོང་ན་འདྲ་མ་སོང་ན་འདྲ། རེད་བ། གནད་འགག་བརྡ་ལ་དེ་ཚོ་ལ་གང་དག་ཅིག་ཤོག་ངོས་རེ་ལ་ཉི་མ་མང་པོ་ཅིག་མར་འདུག་ནི་རེད་བ། དེ་གནད་འགག་མེད་རྒྱུ་དེ་ཚོ་ཡར་ཤོག་ངོས་ཁ་ཤས་བསྒྱུར་བཞག་ན་འགྲིག་གི་རེད་བ། ཤོག་ངོས་ཡར་སོང་ཚེ་ཡར་བསྒྱུར། ད་དེ་འདྲ་བྱས་ནས་མར་མཐར་གཏོང་བྱས་ནས་ག་ལེ་འགྲོ་དགོས་ཡ་འདྲ་ཅིག་དངོས་གནས་བྱས་ན་ཆགས་བསྡད་ཡོད་རེད། དེ་ནས་ཡིན་ན་ཡང་ཅིག་དུས་ཚོད་འདྲ་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན་འདྲ་ཅིག་ཡང་དེ་ཚོ་ཅིག་མ་སོང་ན་མི་འགྲིག་པའི་བཟོ་འདྲ་ཅིག་ཅིག་མ་ཤེས་ན་མི་འགྲིག་པའི་བཟོ་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཆགས་བསྡད་རེད་བ། དེ་འདྲ་ཡིན་དུས་མ་གཏོགས་གི་ཤིང་རྟའི་སྲོལ་འབྱེད་དེ་ཚོ་ཉི་མ་མང་པོ་རྩོད་དགོས་ཡ་རེད་བ། ཤིང་རྟའི་སྲོལ་འབྱེད་དེ་ཚོ་ཉི་མ་མང་པོ་རྩོད་དགོས་ཡ་རེད། ད་འདི་རྒྱན་གྱི་བཤད་པ་རྩ་བའི་མདོ་ཟེར་ཡ་ད་རྒྱ་འགྲེལ་21་ཟེར་ཡ་དེ་ཚོ་ཐམས་ཅད་བདུན་ཕྲག་བདུན་ཕྲག་བྱས་ནས་རྩོད་དགོས་ཡ་སྐད་ཆ་རེད་བ། རེད་བ། ད་དེ་འདྲའི་བྱས་ཏེ་གང་ལྟར་ང་ཚོ་གི་དེ་ནས་ཁྱེད་རྣམ་པ་སྤྱིར་བཏང་རྟོགས་པ་སྔོན་སོང་རེད། དེ་འདྲ་ཡིན་ཏེ་གང་ལྟར་ང་གི་གནད་འགག་འདྲ་དེ་ཁོ་རང་ཅིག་ད་ང་གི་མཐོང་བསྡད་རྒྱུ་གི་གནད་འགག་འདི་ན་འདུག་འདི་ན་འདུག་གསུང་ཡ་ཁྱེད་རྣམ་པ་ལ་དེ་འདྲའི་ཅིག་གི་ཟུར་ཟུར་ཅིག་བྱས་པ་ཡིན་ན་དེ་འདྲ་འགྲོ་གི་རེད་དྲན་གི་ཡོད་རེད། ད་དེ་འདྲ་ཅིག་རེད། དེ་གཅིག་བྱས། རེད་བ། དེ་ནས་གཉིས་པའི་ཆ་ནས་ད་འདི་ཁ་ཐུག་ལ་ཡང་ཤིན་ཏུ་སངས་རྒྱས་ཁ་ཐུག་དེ་ན་དོགས་པ་བྱེད་དགོས་ཡ་གཅིག་དོགས་པ་བྱེད་དགོས་ཡ་ཟེར་ན་ད་དོ་སྣང་བྱེད་དགོས་ཡ་གཅིག་གཅིག་ག་རེ་རེད་ཟེར་དུས་དེ་ལ། སྔ་རབས་པ་མང་པོ་ཅིག་གིས་རེད་བ། སྔ་རབས་པ་མང་པོ་ཅིག་གིས་དེ་ནས་ད་འདི་ཤིན་ཏུ་སངས་རྒྱས་ཀྱི་སྐད་ཆ་དེ་རེད་བ། ཨ་རེད། ད་ཤིན་ཏུ་སངས་རྒྱས་སྐད་ཆ་དེ་རེད། ཤིན་ཏུ་སངས་རྒྱས་དེ་ཡང་ད་ག་འདྲ་རེད་ཟེར་དུས་དེ་ལ་ཤིན་ཏུ་སངས་རྒྱས་དེ་ཡོང་ས་དེ་ག་ནས་ཡོང་ཡོད་རེད་ཟེར་དུས་དེ་ལ་ཤེར་ཕྱིན་མདོ་གི་ད་དགོངས་པ་འགྲེལ་སྟངས་ཀྱི་ཐོག་ལ་ཤིན་ཏུ། ད་ལྟ་འདི་ཤེར་ཕྱིན་མདོ་གི་དགོངས་པ་དེ་ལ་གཙོ་བོར་དམིགས་བསལ་སེལ་སྟངས་ཀྱི་ཐོག་ལ་དེ་ནི་ཤིན་ཏུ་སངས་རྒྱས་གཉིས་ཟེར་ཡ་ཅིག་ཡོང་གི་འདུག་བ། དེ་ཡོང་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་དེ་ལ་ད་དེ་ཡིན་ན་དེ་ནི་རེད་བ། དེ་རེད། རེད་བ། ད་དེ་གཅིག་དགོས་རེད། ད་རང་ང་ཚོ་ཤིན་ཏུ་སངས་རྒྱས་དེ་དེ་གཉིས་ཡིན་པ་བྱས། ད་ཤིན་ཏུ་གཙོ་བོར་དེ་ལ་གསུམ་ཡོད་པ་བྱས། ཤིན་ཏུ་གཙོ་བོར་སེལ་མཁན་དེ་ག་རེ་རེད་ཟེར་དུས་དེ་ལ། སེལ་བ་པོ་དེ་ག་རེ་རེད་ཟེར་དུས་དེ་ལ་ད་ཀླུ་ཐུབ་གཉིས་ཟེར་དེ་ལ་གཉིས་ཡོད་པ་བྱས། ད་ཤིན་ཏུ་གཙོ་བོར་སེལ་དགོས་ན་དེ་ནི་དེ་ང་རང་ཚོ་གི་དེ་ནི་དེ་རེད་བ། ཨ་རེད། ད་ལྟ་འདི་ནགས་ནང་ལ་འགྲོ་ནས་ཤིང་གཅོད་པ་ནང་བཞིན་བྱས་ནས་ལག་པ་གིས་དེ་ལས་ཀ་བྱེད་ཡ་ཡོད་མ་རེད། ཤིན་ཏུ་གཙོ་བོར་སེལ་དུས་དེ་ལ་བསྟན་བཅོས་ཅིག་གིས་སེལ་དགོས་དུས་དེ་སེལ་བྱེད་ཀྱི་བསྟན་བཅོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནི་ད་དེ་ལ་དེ་ནི་རིགས་ཚོགས་དྲུག་དང་། དེ་ནི་ད་ལྟ་ཐོགས་མེད་ཀྱི་སེལ་བྱེད་དེ། ད་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་རེད་ཟེར་གྱི་ཡོད་རེད། ད་དེ་རེད་ཨེ་འདུག་མི་འདུག་དེ་ཁྱེད་རྣམ་པ་གིས་ཉི་ཁྲི་སྣང་ངེ་ལ་དོ་སྣང་བཟོ་དགོས་རེད། རེད་བ། ཉི་ཁྲི་སྣང་ངེ་ཟེར། ད་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་དེ་འདྲ་ཡིན་ན་དེ་ནི་ད་ཡང་མཁས་པ་མང་པོ་ཅིག་གིས་གསུངས་ན་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་དེ་ནི་ཐོགས་མེད་ཀྱིས་མཛད་པ་མ་རེད་ཟེར་མཁན་དེ་འདྲ་བྱུང་བ་རེད། དེ་ཡིན་ན་ཡང་དེ་ནི་རེད་བ། ད་ཐོགས་མེད་ཀྱིས་མཛད་རེད་ཟེར་ཡག་གི་ནང་ལོགས་ལ་ཡང་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་ཚོ་མདོ་རྒྱན་འགྲེལ་བ་གི་གྲས་སུ་མི་བཞུགས་རྒྱུ་རེད་བ། འོ་ད་དེ་འདྲ་རེད་གི། དེ་ནི་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་མཐོང་ཆུང་ཆུང་འདྲ་ཅིག་བཟོ་ནས་ཞེ་དྲག་རྩ་ཆེན་པོ་འདྲ་མི་བརྩི་ནས་ཕར་ཟུར་ལ་བཞག་ཡོད་མ་དེ་འདྲ་ཡོད་རེད། ཉི་ཁྲི་སྣང་ངེ་ཟེར་རྒྱུ་དེ། ཡིན་ན་ཡང་རང་ལུགས་དེ་ནི་ཀུན་མཁྱེན་བླ་མ་ཡབ་སྲས་བརྒྱུད་པ་དང་བཅས་པ་དེ་ཚོ་གིས་ག་རེ་གསུངས་ཡོད་རེད་ཟེར་དུས། ད་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་ཧ་ལས་པ་གི་དེ་ནི་བསྟན་བཅོས་ད་དངོས་གནས་ཀྱི་བསྟན་བཅོས་རྩ་ཆེན་པོ་རེད་གསུངས་ཡོད་རེད། དེ་ནས་སྙན་པའི་གྲགས་པ་ཚངས་པའི་འཇིག་རྟེན་གྱི་བར་དུ་ད་ཁོ་གྲགས་སོང་ནས་གི་ད་གང་ལྟར་དེ་ནས་ཉི་ཁྲི་སྣང་ངེ་ཟེར་རྒྱུ་དེ་བསྟན་བཅོས་ངོ་མཚར་ཅིག་རེད་ཟེར། ཚངས་པའི་འཇིག་རྟེན་གྱི་བར་དུ་གྲགས་སོང་རེད་ཟེར་དུས་ག་རེ་ཟེར་ཡོད་ཟེར། དགའ་ལྡན་ལྷ་ཡུལ་གྱི་བར་དུ་ད་རྗེ་བཙུན་བྱམས་མགོན་བཞུགས་ས། འོ་ད་དེ་བ་བར་དུ་གྲགས་སོང་རྒྱུ། ཕལ་ཆེར་བྱས་ན་ཐོགས་མེད་དགའ་ལྡན་ལྷ་ཡུལ་ལ་བཞུགས་འདུག་ལས་སྐབས་སུ་ད་མཛད་ཡོད་ན་ཡང་ཤེས་གི་མ་རེད་བ། འོ་གང་ལྟར་དེ་འདྲ་ཡིན་དུས་དེ་ལ་དེ་འདྲ་རེད་ཟེར། ད་དེ་གྲགས་ཅན་དྲག་པོ་རེད་ཟེར། དེ་ནི་དེ་བཞིན་དུ་དེ་ནི་རེད་བ། ཉི་ཁྲི་སྣང་ངེ། དེ་ནི་དེ་བཞིན་དུ་ཀུན་མཁྱེན་དབྱིག་གཉེན་གྱིས་མཛད་བཞག་རྒྱུ་གི་ཉི་ཁྲི་གཞུང་འགྲེལ། ད་དེ་ཡང་རང་རང་ལུགས་ཀྱི་ཡིག་ཆ་དེ་ཚོ་གི་ཧ་ཅང་གི་རྩ་ཆེན་བརྩི་གི་རེད། བརྩི་དགོས་ཀྱི་ཡོད་རེད། རེད་བ། ད་དེ་ནི་རེད་བ། དེ་བརྩི་དགོས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་ད་ཤེར་ཕྱིན་གྱི་མདོ་གི་འགྲེལ་བ་ཆགས་ཀྱི་ཡོད་རེད། དེའི་ནང་ནས་འཛམ་གླིང་རྒྱན་དྲུག་ཟེར་འདུག་རྒྱུ་ད་དངོས་གནས་ཀྱི་རེད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཕར་བཞག་ཚར་དུས། དེ་ནས་ད་ཁོ་འཛམ་གླིང་རྒྱན་དྲུག་ཟེར་ཚར་དུས་དེ་ལ་ད་དངོས་གནས་ཁུངས་གཏུགས་ས་ཆ་བཞག་ས་ཆུ་བཙུགས་ས་ཆགས་ཀྱི་ཡོད་རེད། དེ་དེ་ཚོ་གི་མཛད་བཞག་རྒྱུ་གི་ཤེར་ཕྱིན་གྱི་མདོ་དེ་ཚོ་འགྲིག་གི་མེད་ན། རེད་བ། འཛམ་གླིང་རྒྱན་དྲུག་དེ་ནས་ད་འཕགས་པ་ཐོགས་མེད་དང་ནི། དེ་ནས་དེ་བཞིན་དུ་དབྱིག་གཉེན་དང་ཕྱོགས་གླང་། ད་དེ་ཚོ་གི་དེ་རེད་བ། འགྲིག་གི་མེད་ན་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། སྤྱིར་བཏང་གི་དེ་ཚོ་སངས་རྒྱས་རེད་ཟེར་གི་ཡོད་མ་རེད། སངས་རྒྱས་མ་ཡིན་ཟེར་དུས་དེ་ལ་སངས་རྒྱས་མ་ཡིན་བཟུང་སྟེ་འཁྲུལ་བ་ཡོད་པས་ཁྱབ་རེད། ད་དེ་ལ་འཁྲུལ་བ་ཡོད་པས་ཁྱབ་རེད། འཁྲུལ་བ་ཡོད་ཚར་ནས་བཟུང་སྟེ། འཁྲུལ་ཤེས་ཡོད་ཚར་ནས་བཟུང་སྟེ་དེ་གི་དེ་ནས་ལས་ཀ་ཅིག་ལས་ཡོང་དུས་ནོར་འཁྲུལ་སོང་བས་ཁྱབ་རེད་ད། ནོར་འཁྲུལ་སོང་བས་ཁྱབ་རེད་དེ། ཡིན་ན་ཡང་ལྟ་བ་དེ་ཚོ་བཤད་ཡོང་དུས་སྐབས་ལ། ལྟ་བ་བཤད་གནད་འགག་ཆེ་ས་བཤད་ཡོང་དུས་དེ་ཚོ་གི་གཟབ་གཟབ་བྱས་ནས་བཤད་ཀྱི་ཡོད་རེད། ནོར་གི་ཡོད་མ་རེད་དྲན་གྱི་ཡོད་རེད། ད་དེ་ནོར་ན་དེ་ནི་དཔེ་གསར་བ་རེད། འཛམ་གླིང་རྒྱན་དྲུག་དེ་ཚོ་ལྟ་བ་བཤད་ཡོང་དུས་ནོར་ན། དེ་མ་གཏོགས་ནོར་འཁྲུལ་ཆུང་ཆུང་བ་ད་བྱུང་ཆོག་གི་རེད་བ། སངས་རྒྱས་མ་ཡིན་ཚར་ནས་བཟུང་སྟེ་ནོར་འཁྲུལ་ཆུང་ཆུང་བ་དེ་རྒྱུན་ལྡན་རེད་ད། རྒྱུན་ལྡན། དེ་འདྲ་རེད། དེ་ཡིན་དུས། གང་ལྟར། ད་ཤིན་ཏུ་གཙོ་བོར་སེལ་མཁན་གྱི་བསྟན་བཅོས་དེ་ལ་དེ་གཉིས་བཞག་གི་ཡོད་རེད། དེ་ད་རེད་ཨེ་འདུག་མི་འདུག་འདི་ཉི་ཁྲི་སྣང་ངེ་ཟེར་གྱི་དེ་ཁྱེད་རྣམ་པ་གིས་རྗེས་མ་གཟིགས་ཀྱི་རེད་སོང་ན། དེའི་ནང་ལོགས་ནས་དེ་ནི་གཙོ་བོར་དེ་འདྲ་ཅིག་སེལ་གྱི་འདུག་དང་མི་འདུག་ད་དེ་ཚོ་ཐམས་ཅད་གཟིགས་དགོས་ཀྱི་དེ་གནད་འགག་རེད། རེད་བ། གནད་འགག་ཆགས་ཀྱི་ཡོད་རེད། དེ་བྱས། དེ་ནས་ད་དེ་བཞིན་དུ་དེ་ནས་ད་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཟེར་གྱི་ཅིག་ལབ་ཡོང་ཡོད་རེད། ད་ཡང་འདི་ཤིན་ཏུ་སངས་རྒྱས་ཁ་ཐོག་གི་འབྲེལ་ཡོད་རེད་དོ་ཡོད་རེད་ཁོ། ཁ་ཐོག་གི་འབྲེལ་ཡོད་རེད། ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཟེར་གྱི་ཅིག་ལབ་རེད། ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་དེ་ལ་ག་རེ་བཞག་ཟེར་ལབ་པ་ཡིན་ན། བོད་སྔ་རབས་པ་མང་པོ་ཅིག་གིས་ཤེས་བྱེད་མདོ་ཡི་དེ་ནས་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་དེ་ལ་དེ་ནས་རིགས་ཚོགས་དྲུག་དེ་དང་གཅིག་མངོན་རྟོགས་རྒྱན་དང་གཉིས། རིགས་ཚོགས་དྲུག་དེ་ད་གཅིག་འདྲ་བརྩི་འགྲོ་གི་ཡོད་རེད་བ། མངོན་རྟོགས་རྒྱན་དང་གཉིས། དེ་ནས་ཡུམ་གསུམ་རྣམ་འཇོམས་དེ་དང་གསུམ། དབྱིག་གཉེན་གྱིས་མཛད་བཞག་རྒྱུ་གི་ཡུམ་གསུམ་རྣམ་འཇོམས་དེ་དང་གསུམ། དེ་ནས་སོག་ལོང་གིས་མཛད་བཞག་རྒྱུ་གི་བརྒྱད་སྟོང་དོན་བསྡུས་དེ་དང་བཞི། འོ་ད་དེ་དེ་ནས་ཤིན་ཏུ་སངས་རྒྱས་དེ་ཀྱི་ག་རེ་ཟ། ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ལ་བཞག་གི་ཡོད་རེད་དེ། ཤིན་ཏུ་སངས་རྒྱས་རེད་ཟེར་ན། མ་རེད། ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཡིན་པས་ཟེར་ན། མ་ཁྱབ་ཟེར་ན་འགྲིག་གི་ཡོད་རེད། འགལ་ཁྱབ་ཟེར་ན་འགྲིག་གི་ཡོད་རེད། ད་དེ་གང་ལྟར་མ་ཡིན་པའི་ཆགས་ཀྱི་ཡོད་རེད། ཤིན་ཏུ་སངས་རྒྱས་མ་ཡིན་པའི་ཆགས་ཀྱི་ཡོད་རེད། དེ་ཆགས་ཡོད་རེད། དེ་ཡིན་དུས་དེ་ནི། ཡང་སྔ་རབས་པ་ཁ་ཤས་ཅིག་གིས་ད་ལྟ་འདི་ཡུམ་གསུམ་རྣམ་འཇོམས་དེ་མི་བཞག་འདུག་ནི་དཔའ་བོའི་འབུམ་ཕྲག་ཟེར་རྒྱུ་ཅིག་ཡང་ཡོད་རེད་ཟེར་ནས་རོ། ད་དེ་ཡར་བཞག་འདུག་ནི། དེ་ནས་ཡང་ཤིན་ཏུ་སངས་རྒྱས་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་བཞི་ཟེར་ཡ་ཅིག་བཞག་གི་ཡོད་རེད། ཡིན་ན་ཡང་ཡོངས་གྲགས་དེ་ག་རེ་རེད་ཟེར་དུས། ད་རིགས་ཚོགས་དྲུག་དེ་དང་གཅིག་མངོན་རྟོགས་རྒྱན་དང་གཉིས། དེ་ནས་ཡུམ་གསུམ་རྣམ་འཇོམས་དང་གསུམ། དེ་ནས་བརྒྱད་སྟོང་དོན་བསྡུས་དང་བཞི། འོ་ད་དེ་ཆགས་ཡོད་རེད། དེ་ཆགས་ཡོད་རེད། ད་དེ་ལ་དགག་བྱ་མང་པོ་ཅིག་བཟོ་བསྡད་ཡོད་རེད། དགག་བྱ་མང་པོ་ཅིག་བཟོ་ནས་གང་ལྟར་འགྲིག་གི་འདུག་དང་མི་འདུག་ཟེར། དེ་འདྲ་ཅིག་དགག་བྱ་མང་པོ་ཅིག་བཟོ། ད་གཙོ་ཆེ་ཡག་གི་དེ་ནས་རིགས་པ་ག་རེ་གཏོང་བསྡད་ཡོད་རེད་ཟེར་ན། མངོན་རྟོགས་རྒྱན་དང་དེ་ནས་རིགས་ཚོགས་དྲུག་དེ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཡིན་མིན་ལ་རྩོད་པ་མེད་ཟེར། དེ་རྩོད་མེད་ཡོངས་གྲགས་ཡིན། ད་རྩོད་པ་སླེབས་ས་དེ་ག་རེ་རེད་ཟེར་དུས་དེ་ལ་ཡུམ་གསུམ་རྣམ་འཇོམས་དང་དེ་ནི་ག་རེ་ཟ། བརྒྱད་སྟོང་དོན་བསྡུས་གཉིས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དེ་ལ་ད་རྩོད་པ་ག་འདྲ་རྒྱག་གི་ཡོད་རེད་ཟེར་དུས། གནོད་པ་ཆེ་ཡ་འདྲ་དེ་ག་རེ་གཏོང་གི་ཡོད་རེད་ཟེར་དུས། ཡུམ་གསུམ་རྣམ་འཇོམས་དེ་གིས་ཤེས་བྱེད་མདོ་གི་དགོངས་པ་འགྲེལ་ཡོང་དུས། ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བཞིན་འདུག་ཟེར། ཅི་རེད་ཟེར་དུས་དེ་ལ་ཡུམ་གསུམ་རྣམ་འཇོམས་ཀྱི་ནང་ལོགས་ལ་ཀླུ་སྒྲུབ་ཀྱི་ལུང་མང་པོ་དྲངས་བསྡད་འདུག་ཟེར། དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ནས་སོག་ལོང་གིས་ད་ལྟ་ཨ་ནི་རེད་བ། ཤེས་བྱེད་མདོ་ཡི་དགོངས་པ་འགྲེལ་ཡོང་དུས་སོག་ལོང་གིས་དེ་ནས་བརྒྱད་སྟོང་དོན་བསྡུས་སྐབས་སུ་ཤེས་བྱེད་མདོ་ཡི་དགོངས་པ་འགྲེལ་ཡོང་དུས། དེ་ནི་ཐོགས་མེད་ཀྱི་རྗེས་སུ་འབྲང་བཞིན་འདུག་ཟེར། ཅི་རེད་ཟེར་དུས་དེ་ལ་དེའི་ནང་ལོགས་ལ་ཐོགས་མེད་ཀྱི་ཐེག་བསྡུས་ལ་སོགས་པ་གི་དེ་ལུང་མང་པོ་ཅིག་སླེབས་བསྡད་འདུག་ཟེར། འོ་དེ་འདྲ་ཡིན་དུས་དེ་ལ་ད་རང་སྟོབས་ཀྱི་འབྲེལ་བ་དེ་ཆགས་ཀྱི་མི་འདུག་ཟེར་ན། ད་དེའི་ཐོག་ནས་ཕར་བཀག་གི་ཡོད་རེད། དེ་གཉིས་མི་འགྲིག་ཟེར། རེད་བ། བཀག་གི་ཡོད་རེད། དེ་ནི་ད་དེ་ལ་དེ་ནི་རེད་བ། ཅིག་ཤིན་ཏུ་སངས་རྒྱས་དེ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཙམ་ལ་བཞག་ན་བཞག་སྟངས་ཅིག་ཡོད་རེད། བཞག་སྟངས་ཅིག་ཅི་རེད་ཟེར་དུས་དེ་ལ་ད་མངོན་རྟོགས་རྒྱན་ད་ལྟ་འདི་ཅི་རེད། ཅི་ག་འདྲ་ཅིག་བཞག་དགོས་ཡོད་རེད་ཟེར་དུས་དེ་ལ་རིགས་ཚོགས་དྲུག་དེ་གིས། རེད་བ། བསྒྲུབ་བྱ་དེ་ནི་བདེན་དངོས་དང་། དེ་སྒྲུབ་བྱེད་རྟོག་གེའི་ཚིག་དོན་16་ལ་སོགས་པ་ཐམས་ཅད་དེ་ནི་ཕར་བཀག་འདུག་ནི་རེད། དེ་ནི་ཤེས་བྱེད་མདོ་ཡི་དགོངས་པ་འགྲེལ་གི་ཡོད་རེད། རེད་བ། གཞན་ལུགས་ཕར་བཀག་ནས་དེ་ག་རེ་བྱས་འདུག་རང་ལུགས་ཚུར་བཞག་པའི་ཐོག་ནས་དེ་ནི་ཤེས་བྱེད་མདོ་ཡི་དགོངས་པ་འགྲེལ་གི་འདུག་བ། འོ་དེ་འདྲའི་བྱས་ནས་འགྲེལ་གི་ཡོད་རེད། དེ་ནི་ད་ལྟ་འདི་མངོན་རྟོགས་རྒྱན་འདྲ་ཡིན་ཁ་བས་ན་ཤེས་བྱེད་དེ་གི་དགོངས་པ་དེ། དེ་ནི་མངོན་བརྗོད་དོན་བདུན་ཅིག་གི་ནང་ལོགས་ལ་ཚུར་བསྡུ་དེ་ནི། དེ་ནི་ད་ལྟ་རེད་བ། ཤེས་བྱེད་མདོ་ཡི་སྦས་དོན་དེ་གསལ་བ་ཟེར་གི་ཡོད་རེད། བཤད་སྟངས་མ་འདྲ་བ་ཅིག་སླེབས་སོང་ང་། དེ་ནི་དེ་བཞིན་དུ་ད་ལྟ་རེད། དེ་རེད། བརྒྱད་སྟོང་དོན་བསྡུས་འདྲ་ཅིག་ཡིན་ན། བརྒྱད་སྟོང་དོན་བསྡུས་འདྲ་ཡིན་ན་ག་འདྲ་ཅིག་དགོངས་པ་འགྲེལ་གི་ཡོད། བརྒྱད་སྟོང་པའི་དོན་གསལ་32། བརྒྱད་སྟོང་པའི་དོན་གསལ་32་ཟེར་དེ་ནི་སྟོང་ཉིད་ཀྱི་དོན་དུ་བསྟན་པ་དང་། ག་རེ་ཟ་ནི། རྒྱུ་གསུམ་དང་རྣམ་གྲངས་32་ཀྱི་ཐོག་ནས་བཤད་ཡོད་རེད། འོ་དེ་བྱས་ཏེ་གང་ལྟར་དེ་ལ་ཨ་ནི་བཤད་སྟངས་མ་འདྲ་བ་ཅིག་སླེབས་ཡོད་རེད་ད། ཁོ་རང་ཁོ་རང་ལ་ཅིག་ཡང་དམིགས་བསལ་གྱི་ཁོ་རང་བཤད་སྟངས་མ་འདྲ་བ་ཅིག་རེད་བ། དེ་ནས་ད་ལྟ་ཡུམ་གསུམ་རྣམ་འཇོམས་འདྲ་ཅིག་ཡིན་ན། སྒོ་གསུམ་དང་རྣམ་གྲངས་11་གི་ཐོག་ནས་རེད། འོ་ད་བཤད་ཀྱི་ཡོད་རེད། དེ་ལ་དེ་ནས་གང་ལྟར་བཤད་སྟངས་མ་འདྲ་བ་ཅིག་སླེབས་ཡོད་རེད། བཤད་སྟངས་མ་འདྲ་བ་ཅིག་སླེབས་དུས། དེ་ནས་དེ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཡིན་ཟེར་ན་ལབ་སྟངས་ཅིག་ཨེ་འདུག་དེ་ལབ་སྟངས་ཅིག་ཡོད་རེད། རེད་བ། ལབ་སྟངས་ཅིག་ཡོད་རེད། དེ་ཡིན་དུས་དེ་ནས་འདིའི་ཁ་ཐོག་ལ་རྗེ་བཙུན་ངལ་གསོ་ནང་ལོགས་ལ་དེ་ཚོ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཡིན་ཟེར་ལབ་ཡོད་མ་རེད། དེ་ནི་མྱུ་གུ་རྣམ་གསལ་དེ་ཚོའི་ཁ་ཐོག་ལ་དེ་ཚོ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཡིན་ཟེར་ཚིག་གསལ་པོ་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཤེས་བྱེད་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིན་ཏུ་སངས་རྒྱས་ཚ་ལ་བཞག་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ནི་སྒོ་གསུམ་དང་རྣམ་གྲངས་11་གིས་བཤད་པ་ཡིན་ན་འདྲ། དོན་ཚན་32་སུ་བསྡུས་ནས་བཤད་པ་ཡིན་ན་ཡང་འདྲ། ད་ འགྲེལ་བཤད་མཁན་པོ་གཞན་ལ་མ་ལྟོས་པ་ཅིག་རེད་ཡོད་རེད་ཟེར་ན། དེ་རེད་ཡོད་མ་རེད། དེ་རེད་ཡོད་ན་དེ་ནི་ཁོང་གཉིས་ག་རེ་ཆགས་འགྲོ་གི་རེད། དེ་མཛད་མཁན་དེ་ནི་ཕྱོགས་གླང་དང་དབྱིག་གཉེན་གཉིས་དེ་ག་རེ་ཆགས་འགྲོ་གི་རེད། ཤིང་རྟའི་སྲོལ་འབྱེད་ཆགས་འགྲོ་གི་རེད་བ། ཤིང་རྟའི་སྲོལ་འབྱེད་ཆགས་འགྲོ་གི་རེད། འདི་དེ་ནི་གཞན་ལ་ལྟོས་མི་ལྟོས་བཟོ་འདུག་རྒྱུ་དེ། ད་གལ་སྲིད་ང་རང་ཚོ་གི་དཔེར་ན། ད་ལྟ་འདི། ཕྱོགས་གླང་གི་བརྒྱད་སྟོང་དོན་བསྡུས་དེ་དང་གཅིག་དེ་ནས་དབྱིག་གཉེན་གྱི་ཡུམ་གསུམ་རྣམ་འཇོམས་དེ་གཉིས་ཤེར་ཕྱིན་མདོ་ཡི་དགོངས་འགྲེལ་དུ་བྱས་པའི་ཤིང་རྟའི་སྲོལ་འབྱེད་ཡིན་ལབ་པའི་དབང་དུ་བཏང་ན། འོ་གཅིག་དེ་གི་དེ་ནི་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་། གཅིག་དེ་གི་ཐོགས་མེད་རྗེས་སུ་འབྲང་བ་ཟེར་ན་མ་ཁྱབ། གཅིག་དེ་གི་ཀླུ་སྒྲུབ་ལ་ལྟོས། གཅིག་དེ་གི་ཐོགས་མེད་ལ་ལྟོས་ཟེར་ན་མ་ཁྱབ། ཅི་རེད་ཟེར་དུས་དེ་ལ་དེ་ནི་ཤིང་རྟའི་སྲོལ་འབྱེད་ཡིན་མིན་གྱི་ཚད་རེད་མ་གཏོགས་ཤེར་ཕྱིན་མདོ་ཡི་དགོངས་འགྲེལ་དུ་བྱས་པ་ལ་དོན་དག་དེ་མི་འགྲོ། ཤེར་ཕྱིན་མདོ་ཡི་དགོངས་འགྲེལ་འགྲོ་ཟེར་དུས་དེ་ལ་ཤེར་ཕྱིན་དེ་ལ་འགྲེལ་སྟངས་དམིགས་བསལ། འགྲེལ་སྟངས་དམིགས་བསལ་རེ་གི་ད་གསུམ་སླེབས་པ་རེད། འགྲེལ་སྟངས་དམིགས་བསལ་རེ་གི་གསུམ་སླེབས་པ་རེད་མ་གཏོགས་གི་གང་ན་ལྟོས་མ་ལྟོས་གི་སྐད་ཆ་དེ་དེ་ན་རྩ་ནས་བཤད་མི་དགོས། གང་ན་ལྟོས་མ་ལྟོས་གི་སྐད་ཆ་ལྟོས་མ་ལྟོས་གི་སྐད་ཆ་དེ་བཤད་ཚར་བ་ཡིན་ན་དེ་ནི་ཤིང་རྟའི་སྲོལ་འབྱེད་ལ་བུད་འགྲོ་གི་རེད་ད། རེད་བ། ད་དེ་འདྲ་བྱས་ནས་སྐད་ཆ་དེ་བཤད་སོང་བ་ཡིན་ན་དེ་ནི་འགྲིག་གི་ཡོད་མ་རེད། དེ་ཡར་བཤད་འགྲོ་དུས་ད་དེ་ནི་ང་ཚོ་གི་ཟམ་ཁ་ཟེར་ནས་ལབ་བསྡད་དུས། ད་དེ་གི་དེ་ནི་རྗེ་བཙུན་ཟམ་ཁང་སྐྱོར་ཡིན་ཟེར་ལབ་གི་ཡོད་རེད་མ་གཏོགས་གི་གང་ལྟར་བཤད་སྟངས་བྱས་ན་རྗེ་བཙུན་ཟམ་ཁང་ཤིང་རྟའི་སྲོལ་འབྱེད་ལ་སླེབས་འགྲོ་སླེབས་འགྲོ་བྱེད་གི་ཡོད་རེད་བ། སླེབས་འགྲོ་བྱེད་གི་ཡོད་རེད། དེ་རེད། རེད་བ། ད་དེ་འདྲའི་བྱས་དུས་དེ་ནི། འདི་ཚོ་ཐམས་ཅད་ད་དོ་སྣང་བྱེད་དགོས་ས་འདི་ཁ་ཐོག་ནས་ད་དེ་འདྲའི་ཏོག་ཙམ་ཏོག་ཙམ་འདུག་དྲན་གི་ཡོད་རེད། དེ་བྱས། ད་དེ་ནས་མར་ཅིག་ད་འདང་ཡིན་ད། ད་དེ་ཚོ་ཞེ་དྲག་ཡོད་མི་ཤེས། ཧུ། ད་དེ་ཚོ་སྤྲང་མོར་ཤོར་ཚར་ད། ཧོ་ལགས་སོ། ད་དེ་ལ་འདིར་སྲིད་པའི་གཅོང་རོང་ཉམ་ང་བ་མི་ཤེས་པའི་མུན་པ་སྟུག་པོ་ཧ་ཅང་ནག་ཆེས་པར་བྱེད་པའི་སྐྱེ་དགུ་རྣམས་ལ་སྨན་པ་བླ་ན་མེད་པ་སྩོལ་བ་ལ་མཐུ་ཐོབ་པ་ནི། ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཉིད་ཡིན་ལ་གསུངས། ད་གང་ལྟར་དེ་ནི། མུན་ཤིན་ཏུ་ནག་བསྡད་པ་གི་དེ་ནི་གཡང་ས་གཡང་ས་འདྲ་པོ་ཅིག་རེད་བ། ད་དེ་འོག་དེ་གྲོག་རོང་འདྲ་པོ་འདྲ་ཅིག་ཟག་སོང་ན་དེ་ནི་གང་ལྟར་ང་ཚོ་གི་དེ་ནི་ཤ་མི་དགོས་རུས་པ་ལྷག་ས་མ་རེད་ཟེར་གྱི་ཡོད་བ། ད་གང་ལྟར་དེ་འདྲའི་ཅིག་ལ་རང་རང་སོ་སོ་ཡོད་བསྡད་ཡོད་པ་ཡིན་ན། གཅིག་ནི་དེ་ནི་གཡང་གཟར་གཡང་ས་འདྲ་པོ་ཅིག་རེད་བསྡད་ཡོད་རེད། གཉིས་ནི་དེ་ནི་ད་ཅིག་ཏོག་ཙམ་ཏོག་ཙམ་ཅིག་མཐོང་ས་འབར་ས་འདྲ་ཅིག་ཡོད་པ་ཡིན་ན་ཡང་རིག་གི་ཡོད་མ་རེད། དེ་འདྲ་རེད་གི་མུན་པ་མུན་ནག་འདྲ་པོ་རེད་འདུག་ས་ལ། ད་ཅིག་སྐྱོབ་མཁན་འདྲ་རེད་ཅིག་ཡང་མིན་ན་ཡ་ཅིག་འཐེན་མཁན་འདྲ་ཅིག་ཡོང་བ་ཡིན་ན་ད་ཞེ་པོ་ཅིག་གི་ཁོ་རང་གནད་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་ཅིག་རེད་གསུངས་ཡོད་རེད། གང་ལྟར་འཁོར་བའི་གཡང་ས་ཆེན་པོ་ནང་དུ་ན་དེ་ནི་ལྷག་ནས་དེ་ནི་མ་རིག་པ་གི་མུན་པ་མཐུག་པོ་གིས་ཀུན་ནས་བསྒྲིབས་འདུག་དེ་སྐབས་སུ་དེ་ནི་སངས་རྒྱས་དང་བྱང་སེམས་ཟེར་གྱི་དེ་གི་ད་ཅིག་རེད་བ། དེ་ནི་ཅིག་མ་རིག་པའི་མུན་པ་དེ་ཕར་སེལ་འདུག་ནས་དེ་ནི་ད་དེ་ནི་རུ་གཡང་ས་དེ་ནི་ཅིག་བྱང་ཆུབ་ཀྱི་ལམ་རེ་ད་བསྟན་ཡོང་བ་ཡིན་ན་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་གནད་ཆེན་པོ་ད་ཅིག་དགོས་ངེས་པ་ཅིག་རེད་བ། ད་དེ་འདྲའི་རིགས་ཀྱི་གནད་འགག་ཆེན་པོ་སྐབས་ལ། དེ་ནས་ད་སངས་རྒྱས་བྱང་སེམས་ཀྱིས་དེ་མ་རིག་པའི་མུན་པ་དེ་ཚོ་ཕར་བསལ་འདུག་ནས་དེ་ནས་དེ་ད་ལྟ་བྱང་ཆུབ་ཀྱི་ལམ་དེ་བསྟན་ནས་དེ་ནས་ད་ཐར་པའི་ཁང་བཟང་ལྟ་བུའི་ནང་ལ་དེ་ཁྲིད་འགྲོ་གི་ཡོད་རེད་བསམ། ད་གང་ལྟར་དེ་འདྲའི་ཅིག་གི་དཔེ་ཅན་འདྲ་ཅིག་འདི་ནས་སྦྱར་ནས་གསུངས་ཡོད་པ་འདྲ། ཡང་དག་པར་རྫོགས་པའི་སངས་རྒྱས་དེ་ཉིད་ཀྱང་རྒྱལ་བ་ཐམས་ཅད་ཀྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་དེ་རེད། ད་དེ་ཅི་མཐུ་ཐོབ་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཡིན་ལ་ཟེར། ད་དེ་ལས་གཞན་པ་མེད་ཅེས་རེད་བ། སྟོབས་བཅུ་མངའ་བསྡད་མཁན། མདོར་ན་དེ་ནི་མཁྱེན་པ་དང་བརྩེ་བ་དང་ནུས་པ་མཁྱེན་བརྩེ་ནུས་གསུམ་འཛོམས་བསྡད་མཁན་དེ་དེ་ནི་སངས་རྒྱས་མ་གཏོགས་མེད་ཡིན་ཏེ། དེ་ནི། དེ་མིན་གྱི་ད་ཅིག་ལམ་ལ་ཞུགས་པ་དང་ས་ལ་གནས་པ་གི་བྱང་ཆུབ་སེམས་དཔའ་ཡིན་བསྡད་པ་ཡིན་ན་ཡང་ཡང་དེ་ཚོ་ལ་ཅིག་རེད་བ། གཅིག་ནི་ནུས་པ་གིས་མི་འབྱུང་རྒྱུ། གཉིས་ནི་མཁྱེན་པ་གིས་དེ་མི་སླེབས་རྒྱུ། གསུམ་ནི་དེ་ནི་བརྩེ་བ་གིས་མི་འདང་རྒྱུ། དེ་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་དེ་ནི་སངས་རྒྱས་དེ་མཁྱེན་བརྩེ་ནུས་གསུམ་གྱི་དེ་ནི་ད་བདག་ཉིད་མཁྱེན་བརྩེ་ནུས་གསུམ་ལྡན་པ་ཡིན་པའི་ཟེར་ན་ནི། དེ་ནི་སངས་རྒྱས་ལས་ལྷག་པ་ཅིག་ད་དེ་འདྲ་ལ་མེད་པ་རེད་ཟེར་ཡ་ད་སྐད་ཆ་དེ་ཡིན་ས་རེད། ད་དེ་འདྲ་བའི་དེ་ནི་སངས་རྒྱས་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་དེ་གང་འདྲ་ཅིག་རྒྱུ་རྐྱེན་གང་འདྲ་རེ་བརྟེན་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། ད་དེ་ནི། རྒྱལ་བ་ཐམས་ཅད་ཀྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་སྐྱེས་པར་གསུངས་ཤིང་གསུངས། དེ་ལྟ་བུའི་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དངོས་དེ་གང་ཡིན་ཞེ་ན། ད་ང་རང་ཚོ་གི་གོང་དེ་ནས་མང་པོ་ཅིག་བཤད་དེ་རེད་བ། ཤེར་ཕྱིན་ཤེར་ཕྱིན་ཡང་འཕགས་པ་ཡང་འཕགས་པ་ཟེར་མང་པོ་བཤད་བསྡད་རྒྱུ་དེ་ཚོ་ཐམས་ཅད་དེ་ནས་བཤད་འདུག་རྒྱུ་དེ་ཚོ། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ཡང་འདྲ། ཤེར་ཕྱིན་ཟེར་ན་ཡང་འདྲ། ཡུམ་ཟེར་ན་འདྲ། དེ་ཚོ་བརྗོད་བྱ་སུ་བརྗོད་བྱ་བྱས་བསྡད་པའི་དེ་ནི་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ད་འདི་ནི་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གི་བརྗོད་བྱ་དེ་ནི་རེད་བ། ད་རང་བཞིན་ཤེར་ཕྱིན་ཟེར་ན་ཡང་འདྲ། རེད་བ། གཞི་ཤེར་ཕྱིན་ཟེར་ན་ཡང་འདྲ། འོ་ད་དེ་འདི་ནི་བཤད་ཡོང་ཡོད་པ་འདྲ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དངོས་དེ་གང་ཡིན་ཅེ་ན། ད་དེ་འདྲའི་ཤེར་ཕྱིན་དེ་ག་རེ་རེད་ཟེར་ན་ཟེར་བ། ཤེར་ཕྱིན་108་པ་ལས། ཤེས་རབ་ཕ་རོལ་ཕྱིན་པ་དང་། ཡང་དག་མཐའ་དང་དེ་བཞིན་ཉིད། ཅེས་པ་དང་གསུངས། ད་དེ་འདྲའི་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདུག་རྒྱུ་གི་དེ་འདྲའི་ཤེར་ཕྱིན་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་ཡོད་རེད་ཟེར་བ་ཡིན་ན། དེ་ཤེར་ཕྱིན་108་པ་གི་ནང་ལོགས་ལ། དེ་ཤེས་རབ་ཕ་རོལ་ཕྱིན་པ་རྫོགས་འདུག་རྒྱུ་དེ་ཡང་དག་པའི་མཐའ་དང་དེ་བཞིན་ཉིད་དང་མཚན་མ་མེད་པ་དང་ཆོས་ཀྱི་དབྱིངས་རྣམས་རྣམ་གྲོལ་སོགས་ཟེར་ཡ་ཅིག་ཡོད་བ། འོ་ད་དེ་ལ་བཞག་དགོས་རེད་ཟེར་ཡ་ཅིག་ད་འདི་ནི་སྐད་ཆ་དེ་སླེབས་ཡོང་འདུག་དེ་རེད་བ། ད་ཡིན་ན་ཡང་འདི་ན་ཤེར་ཕྱིན་108་པ་ཟེར་གྱི་ཅིག་འདུག་བ། ཤེར་ཕྱིན་108་པ་ཟེར་རྒྱུ་དེ་མདོ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། མདོ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ང་རང་ཚོ་གི་དེ་ནི་ད་སྡེ་དགེ་བཀའ་འགྱུར་ཟེར་ཡ་འདྲ་དང་འཇང་བཀའ་འགྱུར་ཟེར་ཡ་འདྲ་དང་། དེ་འདྲའི་གི་ད་བོད་ལ་འགྱུར་བསྡད་རྒྱུ་བཀའ་འགྱུར་ནང་ལོགས་ནས་འདི་དེ་ནི་ཚིགས་བཅད་དེ་ག་རང་འོ་བསྡད་རྒྱུ་ཅིག་ཚིགས་བཅད་འདི་གཉིས་ཆ་ལ་ཡོད་བསྡད་རྒྱུ་ཅིག་རག་གི་མི་འདུག་དེ་ནི་ཤེས་རབ་ཕ་རོལ་ཕྱིན་པ་དང་རྫོགས་འདུག་རྒྱུ་རེད། ཡང་དག་མཐའ་དང་དེ་བཞིན་ཉིད་རྫོགས་འདུག་རྒྱུ་རེད། གཉིས་ཁ་ཐོར་བཞག་རྒྱུ་རག་གི་འདུག་དེ་ཡིན་ན་ད་ཤེར་ཕྱིན་108་པ་རྫོགས་འདུག་རྒྱུ་འདི་འདྲའི་སྙན་ཅན་ཅིག་ཁྱེད་རྣམ་པ་གིས་སུ་མཐོང་སོང་། ཤེར་ཕྱིན་108་པ་ལས་རྫོགས། ད་ཤེར་ཕྱིན་108་པ་ཟེར་འདུག་རྒྱུ་འདི་ང་རང་ཚོ་གི་དེ་ནི་ཡུམ་དྲུག་དང་དེ་ནི་ག་རེ་སྲས་ག་ཚོད་རེད། སྲས་11་བས་དེ་ཡུམ་སྲས་17་རེད་བ། ཡུམ་སྲས་17་ཟེར་རྒྱུ་གི་སྐད་ཆ་ནང་ལོགས་ལ་འདི་ཡོང་ཡོད་མ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་རེད་བ། ཨར་ཆེན་པོ་གིས་དེ་ནས་རྒྱས་འབྲིང་བསྡུས་པ་དགུ་ཡི་རྣམ་གཞག་བཟུང་འདི་དེའི་ནང་ལོགས་ལ་འདི་ཡོང་འདུག་ཡོང་ཡོད་མ་རེད། འདི་ཡོང་ཡོད་མ་རེད། ད་དེ་འདྲ་ཅིག་རེད། འདི་དེ་ནས་ཤེར་ཕྱིན་མཚན་108་པ་རྫོགས་འདུག་རྒྱུ་རེད། ད་ག་རེ་རེད་འདུག་ཁྱེད་རྣམ་པ་གིས་འདི་དེ་བརྟག་དཔྱད་ཅིག་བྱེད། འདི་དོ་སྣང་ཅིག་བྱེད་དགོས་འདུག་ཤེར་ཕྱིན་མཚན་108་པ་ཟེར་གྱི་འདི། འདི་འདྲ་ཅིག་རེད། འདི་དེ་ནས།